ང་ཚོ་སོ་ལོ་ཚོགས་པའི་དེ་ནས་ཚོགས་ཁུལ་གྱི་མི་སྣ་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་བཅས་གཅིག་དེ་རེད་ཤག་དེ་ནས་ཙམ་དེ་ནས་ག་རེ་ཟེར་དགོས། ད་ཁ་རྩང་གོང་ནས་འོ་བྱམས་སེམས་ཅན་དེ་ང་རང་ཚོ་སོ་ལོ་ཚོགས་པའི་ཚོགས་ཁུལ་གྱི་མི་གཅིག་ཁོང་གིས་འདིའི་ནང་ལ་དྲི་བ་ཆུང་ཆུང་ཅིག་འོ་དྲིས་གནང་བཞག་འདུག་དེ་སྤྱིར་བཏང་གི་དྲི་བ་འདི་དྲི་ས་དེ་སུ་ཡིན། སུ་གི་ལན་བཏབ་པ་པོ་ཡིན་གསལ་པོ་ཅིག་གསུངས་མི་འདུག་དེ་གལ་སྲིད་མི་500་ཐམ་པའི་ནང་དེ་ཤེས་མཁན་གྱི་མི་ཅིག་ཡོད་ན་ནི་ཁོང་ལ་ལན་གསུང་རོགས་གྱིས་ཟེར་ཡ་དེ་འདྲ་ཅིག་རེད་ཤག་ཨ་ནི་ང་གི་འདི་ནང་ལོགས་ལ་མཁན་པོ་གྲྭ་སྒྲོན་སྤྲུལ་སྐུ་གྲྭ་སྒྲོན་ཡོད་རེད། ཁོང་དང་མ་ནོར་ཅིག་བཀའ་ལན་ཅིག་སླེབས་ཡོང་ན་བསམ་ནས་སྒུག་བསྡད་ཡིན་ཏེ། ད་ལྟ་བར་དུ་གསལ་བཤད་གནང་མཁན་སུ་བྱུང་མ་སོང་། དེ་ནི་ངས་ཡག་མོ་ཅི་མི་ཤེས་ཏེ། དེ་ཡང་གསལ་བཤད་ཏོག་ཙམ་མ་བྱས་ན་ད་མི་500་ཐམ་པ་ནང་དེ་ཤེས་མཁན་ཅིག་མི་འདུག་ཁོང་གི་དགོངས་དོན་ཁག་པོ་རེད་འདྲ་དྲན་སོང་། དེ་ཤེས་དུས། ད་གདམས་པ་ཡར་ཕུལ་ན་མར་ཞུ་རྒྱུ་ཡོད་རེད་པས་ཟེར་ཡག་དེ་སྐོར་དེ་ཡིན་ས་རེད། ད་དེ་སྐོར་དེ་ཚང་མ་སློབ་སྦྱོང་ཅིག་བྱེད་དགོས་ན། ནང་པ་སངས་རྒྱས་པའི་གི་གདམས་པ་ཟེར་ཡ་དེ་ཐེག་པ་གསུམ་ལ་ལྟོས་པའི་སྟོབས་ཀྱིས་ཕྱི་སོ་སོར་ཐར་པའི་གདམས་པ། ནང་བྱང་ཆུབ་སེམས་ཀྱི་གདམས་པ། གསང་བ་རིག་འཛིན་སྔགས་ཀྱི་གདམས་པ། གདམས་པ་རྣམ་པ་གསུམ་ཡོད་རེད། དེ་ཐེག་པ་གསུམ་གྱི་ཉམས་བཞེས་རེད། དེ་གའི་སྐོར་ཆ་ཚང་གྱི་གསལ་བཤད་བྱས་བསྡད་ན་ནི་ཧ་ཅང་མང་ཆེ་འགྲོ་ས་རེད། གུས་པ་འུ་ཅི་ཡོད་མདོག་ཁ་པོ་མ་རེད། སང་སང་འདྲ་བོ་ཅིག་དེ་རེད། དེ། ཐེག་པ་གསུམ་གྱི་གདམས་པ་རྣམ་པ་གསུམ་ཡོད་པའི་ནང་ནས་ད་ཉན་ཐོས་པའི་གི་ཉན་ཐོས་ཐེག་པ་དང་འདུལ་བའི་གི་སྐབས་ནས་བཤད་དགོས་པའི་གི་ཨ་ནི་ཆོས་ཉིད་ལག་བསྟར་བྱེད་རྒྱུ་གི་དགེ་ཚོགས་སྒྲུབ་རྒྱུ་གི་ལག་བསྟར་བྱེད་རྒྱུ་ཐམས་ཅད་ཚང་མ་དེ་ཚུལ་ཁྲིམས་དང་ཕྱི་སོ་ཐར་ཚུལ་ཁྲིམས་ཟེར་བ་དང་ཕྱི་སོ་སོ་ཐར་པའི་གདམས་པ་ཟེར་བ་འོ་དེ་འདྲའི་ཅིག་གི་ནང་ལ་བཏོན་ནས་དེ་ཉམས་བཞེས་བྱེད་འདུག་གི་ཡོད་རེད། ད་དེའི་སྐབས་སུ་དེ་ནི་ཕྱི་སོ་སོ་ཐར་པའི་གདམས་པ་དེ། དེ་ནི་ཡར་ཕུལ་ན་ཕུལ་རྒྱུ་ཅིག་དང་མར་ལེན་ན་ལེན་རྒྱུ་ཅིག་ཟེར་བ་འདྲ་པོ་དེ་འདོད་ན་མར་ལེན། མ་འདོད་ན་ཡར་ཕུལ། དེ་འདྲ་ཞིག་ཆོག་དང་མི་ཆོག་སྐོར་གྱི་དེ་ནི་ནང་གི་རྒྱས་པ་ཅིག་དེ་ནས་མར་ཡོང་འདུག་གི་ཡོད་རེད། མ་གཏོགས་བྱང་ཆུབ་སེམས་དཔའི་ཐེག་པ་དང་འབྲེལ་བའི་བྱང་ཆུབ་སེམས་དཔའི་ཆོས་སྡེ་དག་གི་ཉམས་སུ་ལེན་མཁན་ལེན་བྱ་གྱུར་པའི་གི་ནང་བྱང་ཆུབ་སེམས་ཀྱི་གདམས་པ་དེ་ལ་ནི་བྱང་ཆུབ་སེམས་ཀྱི་གདམས་པ་དེ་མི་འདོད་མཁན་གྱི་གཏོང་གསུངས་པའི་གི་རྩ་ལྟུང་བྱུང་ཟེར་ཡ་འདྲ་པོ་དེ་འདྲའི་གི་བྱང་ཆུབ་སེམས་ཀྱི་གདམས་པ་ཉམས་བཞེས་རྒྱུ་མང་པོ་ཅིག་རེད། མ་གཏོགས་གྱུར་པའི་གདམས་པ་ཡར་ཕུལ་དུས་ཕར་ཕུལ་བ་བྱུང་མཁན་གྱི་ཚུར་ལེན་ན་ལེན་ག་ཆོག་ཆོག་འདྲ་པོ་དེ་འདྲ་གི་རྣམ་གཞག་ལུགས་སྲོལ་རྒྱ་ཆེན་པོ་ཡོད་མ་རེད། ཁྱད་པར་དུ་གསང་བ་རིག་འཛིན་སྔགས་ཀྱི་གདམས་པ་ད་གསང་བ་བླ་ན་མེད་པའི་གི་དེ་ཆོས་ཚུལ་ཐམས་ཅད་ཀྱི་གདམས་པ་ཉམས་བཞེས་བྱེད་ཚུལ་ཚང་མ་ཐམས་ཅད་དེ་དམ་ཚིག་གི་ནང་ལ་བསྡུ་ནས་དམ་ཚིག་གདམས་པ་ཟེར་ནས། དེ་གསང་བ་སྔགས་ཀྱི་གདམས་པ་དེ་ཡིན་དུས་དེ་ལ་ཡང་འདི་ནས་དབང་བཞི་ཐོབ་ཚེ་རིག་འཛིན་གདམས་པ་ཐོབ་གསུངས་པ་དང་དབང་བཞི་ནོད་ཚེ་རིག་འཛིན་གདམས་པ་ཐོབ་གསུངས་དུས། སྐུ་རྗེས་སྤྱོད་པའི་གི་དབང་ཆོག་ལ་བརྟེན་ནས། སྒོ་གསུམ་ཆ་མཉམ་དུ་བཅས་པ་སྨིན་བྱེད་སྤྱོད་པའི་གི་དབང་བཞི་པོ་དེ་ལ་བརྟེན་པའི་གི་དམ་ཚིག་གི་གདམས་པ་ཟེར་ཡ་དེ་དེ་ནི་དབང་བཞི་པའི་མཐའ་མ་དེ་ལ་ཐོབ་འགྲོ་གི་ཡོད་རེད། དེ་ཐོབ་སོང་པའི་གི་དུས་ཚོད་དེ་ཡང་དུས་ད་ལྟའི་དུས་ནས་བཟུང་སྟེ་ཇི་སྲིད་སངས་མ་རྒྱས་ཀྱི་བར་དུ་གི་དུས་ཚོད་ཀྱི་གདམས་པ་གདམས་པའི་གི་ཚད་དང་གདམས་པའི་གི་དུས་ཡུན་གདམས་པ་ཁོ་རང་གི་ཚེ་ཚད་རིང་ཐུང་འདྲ་པོ་དེ་སངས་མ་རྒྱས་ཀྱི་བར་དུ་ཟེར་ནས་གདམས་པ་ལེན་འགྲོ་བ་ཅིག་ཡིན་དུས་དེ་ཡར་ན་ཕུལ་ན་ཕུལ་ཆོག་ཆོག་འདྲ་པོ་དང་མར་ལེན་ན་ལེན་ཆོག་ཆོག་འདྲ་པོ་དེ་འདྲ་གི་སྐད་ཆ་འོ་ཡོང་གི་ཡོད་མ་རེད། དེ་ནས་ཁྱད་པར་དུ་ནང་བྱང་ཆུབ་སེམས་ཀྱི་གདམས་པ་དང་གསང་བ་རིག་འཛིན་སྔགས་ཀྱི་གདམས་པ་གཉིས་པོ་དེ་སེམས་གཙོ་བོ་སེམས་ཀྱི་བསྲུང་བྱ་རྐྱང་རྐྱང་ཅན་གྱི་ཡིན་དུས་ཙང་ནས་སེམས་ཀྱི་བསྲུང་བྱ་གྱུར་པ་པོ་གི་སེམས་ཀྱི་ཆོས་དེ་དག་ཐམས་ཅད་ལ་ཐོགས་བཅས་ཀྱི་དངོས་པོ། དངོས་པོ་གཟུགས་ཅན་པ་དང་གོ་ས་བཀག་ལྡན་གྱི་དེ་འདྲའི་གི་རྫས་ཀྱི་མིན་པ་ཡིན་དུས་ཙང་ནས། དེ་ནི་བྱང་ཆུབ་སེམས་ཀྱི་གདམས་པ་ལ་ཉིན་ལན་གསུམ་མཚན་ལན་གསུམ་དེ་ཉིན་ཞག་ཕྲུགས་གཅིག་གི་ནང་ལོགས་ལ་ཐེངས་མ་དྲུག་རེ། དེ་ནི་ཡང་ནས་ཡང་དུ་ལེན་ན་ཡང་ནས་ཡང་དུ་ཐོབ་རྒྱུ་ཡོད་གསུངས་ནས་དེ་འདྲ་ཡང་ནས་ཡང་དུ་ལེན་དགོས་རྒྱུ་དང་གསོག་འདྲེན་བྱེད་དགོས་ཀྱི་རེད་གསུངས་ནས་གསུངས་ཡོད་རེད། དེ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་སུ་ལེན་བཞིན་སྟངས་དེ་འདྲ་རེད། དེ་གསང་བ་རིག་འཛིན་སྔགས་ཀྱི་གདམས་པ་དེ་ཡང་ཡི་དམ་དང་ལྷ་དང་བླ་མ་ཡི་དམ་མཁའ་འགྲོ་ལ་སོགས་པའི་རྩ་བ་གསུམ་པོ་གང་གི་དབང་ཡིན་ན་ཡང་། དབང་སྣ་གཅིག་ལ་ཡང་ཐེངས་མ་བྱེ་བ་ཕྲག་གྲངས་ཅིག་ཐོབ་ན་ཡང་དེ་ཙམ་དེ་ཙམ་ངོས་ཀྱི་གདམས་པ་ཐོབ་རྒྱུ་དང་སྔ་མའི་གི་གདམས་པ་དམ་ཚིག་ཉམས་ཆག་སོང་ཚད་ཐམས་ཅད་ཡང་བཤགས་བྱེད་བཅུག་པའི་གི་རྒྱུར་འགྲོ་རྒྱུ་ཡིན་དུས་ཙམ་ནས་ཚད་རྩ་ནས་བཟུང་རྒྱུ་མེད། ག་ཚོད་མང་པོ་ཞུས་ན་དེ་ཙམ་དུ་དེ་ནི་གདམས་པ་ཐོབ་རྒྱུ་ཡོད། ཇི་ཙམ་དུ་ཐོབ་པ་དེ་ཙམ་གྱིས་དེ་ནི་ཕན་ཡོན་དང་བྱིན་རླབས་དང་ནུས་མཐུ་ཆེ་བ་དེ་འདྲའི་གསུངས་བཞག་པ་མ་གཏོགས་དེ་ལ་ཚད་ཟེར་རྩ་ནས་ཡོད་མ་རེད། འོ་དེ་ཚོ་ཁ་ཁ་ཅིག་རེད། ཞེས་དང་། ད་ཕལ་ཆེར་ཁྱེད་ཀྱིས་ད་ལྟ་གདམས་པ་ཡར་ཕུལ་ན་ཕུལ་ཆོག་གི་རེད། མར་ཐོབ་ན་ཐོབ་རྒྱུ་ཡོད་མེད་སྐོར་བཤད་འདོད་ཀྱི་ཆེད་དེ། ཕྱི་སོ་སོར་ཐར་པའི་སྡོམ་པ་ད་ལྟ་འདུལ་བ་ཉན་ཐོས་སྐབས་ནས་བཤད་པའི་མདོ་ལུང་སྡེ་བཞི་ལ་སོགས་པའི་སྐབས་ནས་གྲོགས་འདོད་ཀྱི་ཆེད་ཀྱི་ཕྱི་སོ་ཐར་གྱི་སྡོམ་པ་ད་དེ་གསུངས་ཡིན་པ་འདྲ། ཕལ་ཆེར་དེའི་ཐོག་ལ་རྒྱུ་མཚན་དེ་ལ་བརྟེན་ནས་ངས་དེའི་ཐོག་ལ་ཕར་ས་བཅད་ཅིག་ལ་ཞུ་དགོས་དྲན་སོང་། དེ་ཕྱི་སོ་སོར་ཐར་པའི་སྡོམ་པ་དེ་ལ་སྤྱིར་བཏང་དགེ་བསྙེན་དགེ་ཚུལ་དགེ་སློང་ཟེར་ནས་རྣམ་པ་གསུམ་ཕྱེ་འགྲོ་གི་ཡོད་རེད། ད་གཏན་ཐུག་བར་དུ་ཇི་སྲིད་འཚོ་ཡི་བར་དུ་ཟེར་ནས་ཤི་མ་སོང་གི་བར་དུ་ལ་དུས་ཚོད་བཟོ་ནས། དེ་ནི་སྡོམ་པ་དེ་ཚེ་ཟད་རིང་ཐུང་དེ་རང་གི་ཚེ་རིང་ཐུང་དུ་མཉམ་པ་བྱས་ནས་ཞུ་འདུག་ཅི་བྱེད་དེ་ལ། དེ་ནི་སྡོམ་པ་གཏན་ཚུགས་པ་འདྲ་བོ་དེ། དགེ་ཚུལ་གྱི་སྡོམ་པ་དང་དགེ་སློང་གི་སྡོམ་པ་ཟེར་ནས་དེ་བཤད་འདུག་གི་ཡོད་རེད། དེ་དགེ་ཚུལ་དེ་ལ་ཡང་ཕོ་གིས་ཞུས་ན་དགེ་སློང་ཕ་དང་། མོ་གིས་ཞུས་ན་དགེ་སློང་མ་ཟེར་འགྲོ་གི་རེད། དགེ་ཚུལ་ལ་ཡང་ཕ་མ་གཉིས། དགེ་སློང་ལ་ཡང་ཕ་མ་གཉིས་ཟེར་ནས། དེ་ནི་རྟེན་གྱི་སྒོ་ནས་དབྱེ་བཞག་ན་དེ་ནི་བཞི་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་དགེ་ཚུལ་ཕ་མ་གཉིས། དགེ་སློང་ཕ་མ་གཉིས་ཀྱི་ད་རྣམ་པ་བཞི་ཟེར་ནས་དེ་འདྲ་བཤད་འདུག་གི་ཡོད་རེད། དེ་དགེ་ཚུལ་སློང་གཉིས་ཀྱི་སྡོམ་པ་དེ་སྲུང་རྒྱུ་གི་རྣམ་གྲངས་དང་སྲུང་བའི་གི་ཕན་ཡོན་ཆེ་ཆུང་འདྲ་བོ་དེ་འདྲ་དེ་འདྲ་ཡོད་འོང་གི་ཡོད་རེད་མ་གཏོགས། ཅིག་ཧ་ལམ་རྫས་ཀྱི་སྒོ་ནས་གཅིག་པ་བཤད་ཀྱི་ཡོད་རེད། དེ་ནས་ལྟུང་བ་དང་ཉམས་པ་ལ་སོགས་པ་དེ་དག་ཐམས་ཅད་ཡང་ལྟུང་ཚུལ་ཉམས་ཚུལ་ཡང་གཅིག་པ་བཤད་འགྲོ་གི་ཡོད་རེད། ད་དགེ་སློང་གཅིག་གི་སྡོམ་པའི་ཐད་ནས་བཤད་དགོས་པ་ཡིན་ན། བསྲུང་བྱ་ཁོ་རང་གི་རྣམ་གྲངས་དེ་ལ་རྩ་བ་དང་ཡན་ལག་གི་བསྲུང་བྱ་རྣམ་པ་གཉིས་རེད། དེ་བསྲུང་བྱ་ཐམས་ཅད་ཚུར་བསྡུས་བཞག་ན་ལྟུང་བ་སྟེ་ལྔ་གི་ངོ་བོར་འདུ་འགྲོ་རེད། དེ་ཕར་དབྱེ་བཞག་ན་བདུན་ཁྲི་253་ཐམ་པ་རེད། དེ་ནི་253་ཟེར་ནས་53་བར་དུ་དེ་འདྲའི་བསྲུང་བྱ་ཡོད་འདུག་གི་ཡོད་རེད། དེའི་ནང་ནས་རྩ་བ་རྣམ་པ་བཞི་ཟེར་ནས་སྲིན་བུ་མི་བསྐྱོད་པའི་གི་སྡོམ་པ་དང་གཅིག་བྱས། སྲོག་གཅོད་རྐུ་མི་བྱེད་པ་དང་གཉིས་བྱས། མི་ཚངས་པ་མི་སྤྱོད་པ་དང་གསུམ་ཟེར་ནས་ལུས་ཀྱི་སྡོམ་པ་རྣམ་པ་གསུམ་རེད། སྲོག་གཅོད་རྐུ་དང་མི་ཚངས། ལུས་ཀྱི་སྡོམ་པ་རྣམ་པ་གསུམ་རེད། དེའི་སྟེང་དུ་ན་ལ་དེ་ནས་རྫུན་དུ་ཕྲ། སྲོག་གཅོད་རྐུ་དང་མི་ཚངས་སྤྱོད་དང་རྫུན། རྫུན་ཟེར་ནས། རྫུན་མི་བཤད་པ་ཟེར་ནས། ཨོ་ད་དེ་ཡར་རྒྱས་འོང་དུས་ཙང་ནས། ལུས་ཀྱི་སྡོམ་པ་རྣམ་པ་གསུམ་དང་ངག་གི་སྒོ་ནས་སྡིག་པ་ཆེ་ཤོས་ཀྱི་མི་དགེ་བ་དེ། དེ་ནི་རྫུན་དེ་ཡིན་དུས། རྫུན་མི་བཤད་པ་ཟེར་ནས་དེའི་རྣམ་པ་བཞི་པོ་དེ་ལ་རྩ་བ་རྣམ་པ་བཞི་ཟེར་གྱི་ཡོད་རེད། རྩ་བའི་གི་བསྲུང་བྱ་འདྲ་པོ་དེ་རེད། དེ་རེད། དེ་རྩ་བ་ཟེར་དགོས་པའི་རྒྱུ་མཚན་དེ། དེ་བཞི་པོ་གང་རུང་གི་དེ་ནི་སྡོམ་པ་དེ་ཉམས་ན་ཕམ་པ་ཟེར་ནས་སྐྱོན་འགྲོ་གི་རེད། ཕམ་པ་ཟེར་མཁན་དེ་སྡོམ་པ་ཉམས་བྱེད་ཀྱི་རྒྱུ་རེད། སྡོམ་པ་འཕྲོ་བརླག་རེད་འགྲོ་རེད། དེ་རྣམ་པ་བཞི་པོ་གང་རུང་བྱུང་ན་དེ་སྡོམ་པ་རྩ་བའི་གི་སྡོམ་པ་ཁོ་རང་ངོས་དེ་དགེ་ཚུལ་ཡིན་ན་འདྲ། དགེ་སློང་གི་སྡོམ་པ་ཡིན་ན་འདྲ། དེ་ཉམས་འགྲོ་གི་ཡོད་རེད། རྩ་བའི་གི་སྡོམ་པ་ཁོ་རང་ཉམས་བྱེད་ཀྱི་རྒྱུ་ཡིན་པའི་རྒྱུ་མཚན་རྩ་བ་རྣམ་པ་བཞི་ཟེར་ནས་དེ་བསྟན་ན་དེ་ནི་ཡན་ཆུང་ཟེར་ནས་བྱས། དེ་ལས་མ་གཏོགས་པའི་གི་གཞན་དག་ཐམས་ཅད་དེ་དེ་ནི་ཡན་ལག་ལྷག་མ་ཟེར་གྱི་ཡོད་རེད། ལྷག་མ་ལས་ཆུང་ཙམ་དེ་ཚོ་ཐམས་ཅད་ལ་ལྟུང་བ་ཟེར་གྱི་ཡོད་རེད། ཨ་ནི་ཉེས་བྱས་ཟེར་གྱི་ལྟ་བུ་དེ་འདྲ་བྱས་ནས། བསྲུང་བྱའི་རྣམ་གྲངས་ཀྱི་རིམ་པ་དེ་འདྲ་བྱས་ནས་དབྱེ་ནས། དེ་ནི་མདོ་ལུང་སྡེ་བཞི་ལ་སོགས་པའི་འདུལ་བའི་སྐབས་སུ་དེ་འདྲ་བྱས་ནས་བསྟན་དགོས་པ་ཅན་གྱི་དེ་རེད། དེ་སྤྱིར་བཏང་གི་དེའི་སྡོམ་པ་ཉམས་བཞེས་བྱས་བསྡད་མཁན་དེ་ལ། ད་ཉན་ཐོས་པ་ཁོ་རང་ཚོ་ལ་ཡང་དེ་ནི་ཏོག་ཙམ་གྱི་ཆོས་བརྒྱུད་དང་གྲུབ་མཐའ་མི་མཐུན་པའི་སྟོབས་ཀྱི་སྒོ་ནས་རྩ་བའི་སྡེ་པ་རྣམ་པ་བཞི། དཔེར་ན་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་ཟེར་བ་འདྲ་དང་གཅིག་བྱས། གནས་བརྟན་སྡེ་པ་དང་གཉིས་བྱས། མང་བཀུར་སྡེ་པ་དང་གསུམ་བྱས། དེ་ནས་གཞི་ག་རེ་ཟེར་གི་རེད། ཁ་ཤས་སྨྲ་བ་ཟེར་ནས། ལོ་ད་དེ་སོགས་ཐམས་ཅད་ཡར་བརྩིས་པའི་གི་རྣམ་པས་རྩ་བའི་སྡེ་པ་རྣམ་པ་བཞི་དང་བཅས་པའི་གི་སྡེ་པ་རྣམ་པ་དེ་ནས་18་ཟེར་ནས་ཉན་ཐོས་སྡེ་པ་18་བར་དུ་ལ་གྱེས་སོང་ཀྱང་། དེ་དག་ཐམས་ཅད་བསྡུ་ན་རྩ་བའི་སྡེ་པ་རྣམ་པ་སྡེ་ཚན་རྣམ་པ་བཞི་ཁོངས་སུ་བསྡུ་འདུག་གི་ཡོད་རེད། སྡེ་ཚན་བཞི་པོ་ཁོ་རང་ཚོ་ཕན་ཚུན་ཆོས་བརྒྱུད་རྣམ་པ་བཞི་ཆགས་ནས། དེ་བཞི་པོ་དེའོ་ཏོག་ཙམ་ཏོག་ཙམ་གྱི་མི་འདྲ་བའི་གི་ཁྱད་པར་པོ་དེ་འདྲ་ཡོད་འདུག་གི་ཡོད་རེད་ཟེར་ནས་བཤད་རྒྱུ་གཅིག་དེ་རེད་བཞག། སྡེ་པ་རྣམ་པ་བཞི་གི་ལུགས་སྲོལ་གྱི་ནང་ནས། ང་རང་ཚོ་བོད་ཀྱི་སྡོམ་གཅིག་པ་ཟེར་འདུག་གི། འདི་ག་ནས་མར་བྱུང་རྒྱུ་རེད་ཟེར་ན། ད་རྒྱལ་བ་རྫོགས་པའི་སངས་རྒྱས་ཀྱི་བཀའ་དྲི་མ་མེད་པ་དང་མཐོ་ཤོས། བསྲུང་བྱའི་གི་རྣམ་གྲངས་ཡང་མང་ཤོས། དེ་ནས་སྡོམ་པ་གི་བསྲུང་བྱ་སྲུང་བྱེད་དེ་སོགས་ཐམས་ཅད་ཀྱི་མཚམས་དེ། དེ་ནས་བཀའ། བསྟན་པ་དེ་བདེ་བར་གཤེགས་པའི་གི་བཀའ་དྲི་མ་མེད་པའི་གི་རྗེས་འབྲང་བྱས་ནས། དེ་ནས་གཞན་གྱི་ད་མཁས་པ་ཐམས་ཅད་ཀྱི་ཕར་ཚུར་གཅིག་ལྷད་ལྷོ་བ་འདྲ་པོ་དེ་འདྲའི་མ་ཞུགས་པའི་གི་གཙང་ཤོས་འདྲ་པོ་དེ། དེ་ནི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་ཟེར་བ་འོ་དེ་ཆགས་བསྡད་ཀྱི་ཡོད་རེད། སྐད་གྲགས་ཆེ་ཤོས་དེ་རྒྱ་གར་ལུང་པའི་ནང་། དེ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་གི་འདུལ་འཛིན་ཀུན་གྱི་རྒྱལ་པོ་ད་མཁན་པོ་ཡེ་ཤེས་སྙིང་པོ་ཟེར་གྱི་ཡོད་རེད། ཁོང་གི་སྐུ་མདུན་ལ་གཏུགས་ནས། དེ་ནས་ད་ལྟ་མཁན་ཆེན་བོ་དྷི་ས་ཏྭ། ཤིང་རྟ་རང་གི་ད་དེ་མཁན་ཆེན་ཞི་བ་འཚོ་ཁོང་དེ་གི་སྐུ་མདུན་ནས་རབ་ཏུ་བྱུང་ནས་དེ་གི་གདམས་པ་དེ་མཁན་ཆེན་ཞི་བ་འཚོ་གི་ཁུར་ནས་ང་ཚོ་བོད་ལ་ཕེབས་ནས་སེམས་མེད་མི་བདུན་གཙོ་བྱས་པའི་གི། རབ་ཏུ་བྱུང་བ་སེམས་མེད་མི་བདུན་ཐོག་མ་རབ་ཏུ་བྱུང་བ་ནས་བཟུང་སྟེ་དུས་ད་ལྟ་གི་བར་དུ་ལ་ང་ཚོ་ས་དགེ་བཀའ་རྙིང་ཚང་མ་གི་དེ་ནི་གདམས་པའི་གི་སྡོམ་རྒྱུན་དེ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་ནས་མར་ཆད་སོང་རྒྱུ། མཁན་པོ་བོ་དྷི་ས་ཏྭ་ཤིང་རྟ་རང་གི་ད། མཁན་ཆེན་ཞི་བ་འཚོ་ཁོང་གི་སྡོམ་རྒྱུན་ཞིག་ནས་མར་བྱུང་དགོས་རྒྱུ་ཅིག་དེ་རེད་ཟེར། ང་ཚོ་སྔ་འགྱུར་རྙིང་མའི་གི་ནང་ནས་ད་མཁན་སློབ་ཆོས་གསུམ་ཟེར་བསྡད་པའི་གི་ཡ་གྱལ་མཁན་པོ་བོ་དྷི་ས་ཏྭ་ཁོང་རེད། ཁོང་གི་གདམས་པ་ནས་བཟུང་སྟེ་ལ་བོད་ལ་མར་བརྒྱུད་སོང་བ་ཡིན་དུས་དུས་ད་ལྟའི་བར་དུ་ས་དགེ་བཀའ་རྙིང་ཡོངས་རྫོགས་ཀྱི་དགེ་ཚུལ་ཕ་མ་གཉིས་ཀྱི་གདམས་པ། དགེ་སློང་ཕ་མ་གཉིས་ཟེར་དུས་ད་དགེ་སློང་མ་གི་གདམས་པ་དང་ཁྱད་ཚ་བ་ཅན་གྱི་རེད། དེ་ཚོ་ཞིག་མར་བྱུང་དགོས་པ་དེ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་ལས་མར་བྱུང་དགོས་ཅིག་གི་སྡོམ་རྒྱུན་དེ་རེད་དེ་ཡོད་རེད་ཟེར་ནས་ཞུ་ཡ་གཅིག་དེ་རེད། ད་ལྟའི་གནས་སྟངས་ཐད་ནས་སོང་ན་དགེ་ཚུལ་ཕ་མ་གཉིས་དེ་ཡོད་རེད། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་གི་སྡོམ་རྒྱུན་དགེ་ཚུལ་ཕ་མ་གཉིས་ཡོད་ཡོད་པ་རེད། དེ་དགེ་སློང་ཕ་རེད་མ་གཏོགས་དགེ་སློང་མ་གི་སྡོམ་པ་དེ་སྡོམ་རྒྱུན་དེ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་གི་སྡོམ་རྒྱུན་དེ་ད་འཇིག་རྟེན་ཁམས་འདི་ལ་མི་འདུག་ཟེར་ནས་དེ་ནི་དེ་མི་ཞིག་ཆད་སོང་རྒྱུ་ཅིག་ཡོད་དེ་རེད་དེ་ཡོད་རེད། དེ་ཡིན་པའི་རྒྱུ་མཚན་དེ་ད་ལོ་སྔ་མ་གི་ལོ་གྲངས་བརྒྱད་དགུ་བཅུ་ཁ་གི་སྔོན་ནས་བཟུང་སྟེ་ལ། སྤྱིར་བཏང་བོད་མི་མང་པོ་ཅིག་གིས་སྐད་རྒྱག་ནས་ཕོ་མོ་ཐོབ་ཐང་འདྲ་མཉམ་ཡིན་དུས་གང་ལ་བོད་པ་ཚང་གི་ཕོ་མོ་ཐོབ་ཐང་འདྲ་མཉམ་སྤྲད་གི་མི་འདུག་དགེ་སློང་མ་གི་སྡོམ་པ་སྤྲད་གི་མི་འདུག་དེ་སྤྲད་དགོས་ཀྱི་ཡོད་ཟེར་ཡ་འདྲ་བོ་དང་། དེ་མི་སྤྲད་པའི་རྒྱུ་མཚན་ག་རེ་རེད་ཟེར་ཕྱི་རྒྱལ་གྱི་ཡང་ཕོ་མོ་འདྲ་མཉམ་གྱི་ཐོག་ལ་རྩོད་རྒྱག་མཁན་དེ་ཚོ་ཐམས་ཅད་ཤེའུ་སྐད་ཆ་གླེང་སློང་མང་པོ་ཅིག་བྱུང་བ་རེད། ང་རང་ཚོ་བོད་པ་ཚང་གི་ནང་ཚན་ལ་ཡང་ཨ་ནི་ད་དེང་སང་ཨ་ནེ་ཟེར་གི་ཡོད་རེད། དགེ་ཚུལ་མ་ཨ་ནེ་དང་མང་དག་ཅིག་གིས་ཡང་ཅིག་དགེ་སློང་མ་གི་སྡོམ་པ་དགོས་ཀྱི་ཡོད། ཕོ་མོ་ཐོབ་ཐང་འདྲ་མཉམ་ཡིན་དུས་ག་རེ་བྱས་ནས་མི་སྤྲད་པ་རེད། དགེ་བཤེས་ཀྱི་དེ་ནི་ཐོབ་ཐང་ཡོད་དུས་དགེ་བཤེས་མ་གི་ཐོབ་ཐང་དགོས་ཀྱི་ཡོད། མཁན་པོ་གི་ཐོབ་ཐང་ཡོད་པ་ཡིན་དུས་མཁན་མོ་གི་ཐོབ་ཐང་དགོས་ཀྱི་ཡོད་ཟེར་ནས། དེ་འདྲའི་ཟེར་རྒྱུ་གཏོང་རྒྱུ་མང་པོ་ཅིག་བྱུང་བ་རེད་གླེང་སློང་། ད་དགེ་འགྲིག་གི་འདུག་ཟེར་ནས་ད་མཇལ་མཁན་ཡོད་ན་དེ་ནི་དགེ་བཤེས་ཀྱི་གོ་ས་སྤྲད་ཆོག་གི་འདུག་སྤྲད་ན་འགྲིག་གི་རེད། མཁན་མོ་གི་དགེ་བཤེས་ཀྱི་གོ་ས་སྤྲད་ཆོག་པ་ནང་གི་མཁན་མོ་གི་མཇལ་མཁན་ཡོད་ན་དེ་གི་ཡང་དེ་ནི་ཐོབ་ཐང་སྤྲད་ཆོག་གི་འདུག་ཡིན་ན་ཡང་ད་མཁན་མོ་ཞེས་པ་ལ་ཞེས་པ་དང་དགེ་བཤེས་མ་ཞེས་པ་ལ་ཡིན་གཅིག་མིན་གཅིག་གི་ད་དགེ་སློང་གི་སྡོམ་པ་ཡོད་དགོས་ཀྱི་རེད་མ་གཏོགས་དགེ་སློང་སྡོམ་པ་རྩ་ནས་མེད་མཁན་གཅིག་གིས་མཁན་མོ་བཟོ་ཡ་གཅིག་དང་དེ་ནི་དགེ་བཤེས་ཀྱི་གོ་ས་ཟེར་ཡ་དེ་འདྲའི་གཅིག་དུས་ད་ལྟ་བར་དུ་ལ་ལུགས་སྲོལ་མེད་པ་ཅན་གཅིག་ཡིན་དུས་དེ་འགྲིག་གི་མ་རེད་ཟེར་བ་གི་དེའི་ཐོག་ལ་ཐག་གཅོད་བྱས་ནས། དེ་ནས་ཚོགས་འདུ་མང་པོ་དང་གོ་བསྡུར་མང་པོ་བྱེད་དགོས་པ་ཅིག་བྱུང་བ་རེད། དེ་ཡིན་ན་ཡང་སྐབས་དེ་དུས་དམིགས་བསལ་གྱི་ད་སྡོམ་རྒྱུན་ཉོག་ནས་དགེ་སློང་མ་གི་སྡོམ་པ་དེ་ད་འདུག་མི་འདུག་བལྟ་འདུག་ང་ཚོ་བོད་ལ་ད་དགེ་སློང་མ་གི་སྡོམ་པ་དེ་དུས་ད་ལྟ་བར་དུ་ལ་ཕལ་ཆེར་མེད་པ་འདྲ་བོ་ཆགས་འདུག་དུས་ད་ལྟ་གནས་སྟངས་ད་མེད་པ། དེ་མེད་པ་ཆགས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནེ་རབ་ཏུ་བྱུང་མཁན་མ་རག་པ་དང་བྱུང་འདོད་མེད་པའི་རྒྱུ་མཚན་གྱིས་མེད་སོང་རྒྱུ་དེ་འདྲ་ཅིག་མ་རེད་དེ། ཡིན་ན་བོད་ཀྱི་བླ་མ་མང་པོ་ཅིག་གིས་དེ་རྐང་ཚད་བཙུགས་ནས་དགེ་སློང་མ་གི་སྡོམ་རྒྱུན་དེ་དེ་སྣུབ་བཞག་པ་དང་བཅད་བཞག་པ་དེ་འདྲ་རེད་ཤག་ཟེར་ནས་དེ་འདྲ་གསུང་གི་ཡོད་རེད། བཅད་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ཕོ་མོ་ཐོབ་ཐང་འདྲ་མཉམ་མ་སྤྲད་ནས་བུད་མེད་ཐམས་ཅད་ལ་བཙན་པོ་དབང་ཡོད་ཀྱི་ཉམ་ཆུང་བརྙས་བཅོས་གཏོང་དགོས་རྒྱུ་འདྲ་བོ་དེ་འདྲ་རྩ་ནས་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན་བསྟན་པ་བདེ་བར་གཤེགས་པ་ཁོང་རང་རང་གི་མདོ་དང་མདོ་སྡེ་མང་དག་ཅིག་གི་ནང་ལོགས་ལ་མ་འོངས་པ་ན་དུས་སྙིགས་མ་ལྔ་བདོ་བའི་དུས་དེ་དུས་བུད་མེད་མང་པོ་རབ་ཏུ་བྱུང་གི་རེད། བུད་མེད་མང་པོ་རབ་ཏུ་བྱུང་བའི་དུས་ཚོད་དེ་ན་ལ་དེ་ནི་ང་གི་བསྟན་པ་དེ་དེ་དུས་མཐའ་འཇིག་འགྲོ་གི་ཡོད་ཟེར་ནས། དེའི་ལུང་བསྟན་དེ་སྟོན་པ་བཅོམ་ལྡན་འདས་ཀྱི་མདོ་ནང་ལ་ཡོད་རེད། མདོ་སྡེ་ནང་ལ་ཡོད་རེད། གསུང་རབ་དག་ལ་མང་དག་ཅིག་ལུང་བསྟན་ཡོད་དེ་རེད། ཁོང་གི་བསྟན་པ་འདི་འཇིག་རྟེན་ཁམས་ལ་རྩ་མེད་རེད་འགྲོ་བའི་དུས་སྐབས་དེ་ན་ལ་བུད་མེད་མང་པོ་རབ་ཏུ་བྱུང་ནས་དེ་དུས་བསྟན་པ་མཐའ་བཟུང་འགྲོ་གི་ཡོད་ཟེར། དེའི་རྒྱུ་མཚན་དེ་ལ་ཡིད་ཆེས་བྱས་ནས་བོད་ཀྱི་བླ་མ་ད་ས་སྐྱའི་ཕྱོགས་ནས་ད་ལྟ་བུ་སྟོན་རིན་ཆེན་གྲུབ་དང་ཁྱད་པར་དུ་གསེར་མདོག་པཎ་ཆེན་ཤཱཀྱ་མཆོག་ལྡན་ཁོང་རྣམ་པ་ནང་གི་སྐུ་དུས་ནས་བཟུང་དེ་ལ་རྐང་ཚད་བཙུགས་ནས་དེ་ལ་ད་བུད་མེད་མང་པོ་རབ་ཏུ་བྱུང་ནས་དགེ་སློང་གི་སྡོམ་པ་དེ་སྤྲད་ཉན་གི་མི་འདུག་མ་གཏོགས་དེ་རབ་ཏུ་མང་པོ་བྱུང་སོང་ན་ཨ་ནི་སངས་རྒྱས་བསྟན་པ་རྩ་མེད་བཙོང་མདོག་རེད་འགྲོ་གི་ཡོད་ཟེར་ནས་རྟགས་དེ་ལ་ལྟོས་ཟེར་ནས་ཤཱཀྱ་ཐུབ་པ་གིས་དེ་འདྲའི་ལུང་བསྟན་འདུག་དུས་རྒྱུ་མཚན་དེ་ལ་བརྟེན་ནས་མེད་མི་ཤེས་དགོས་ཀྱི་འདུག་ཟེར་ནས་རྐང་ཚད་བཙུགས་ནས་དེ་ནི་དགེ་སློང་མ་གི་སྡོམ་རྒྱུན་དེ་བོད་ལ་མ་སྤེལ་བ་རེད་ཟེར་ནས་ཨོ་ད་གནས་སྟངས་དེ་འདྲ་བྱུང་བ་རེད། དེ་ཡིན་དུས་ང་རང་ཚོ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་གི་སྡོམ་རྒྱུན་གྱུར་པའི་དགེ་སློང་ཕ་ཚོགས་དེ་རེད་མ་གཏོགས་དགེ་སློང་མ་ཚོགས་ཀྱི་སྡོམ་པ་དེ་ད་ད་ལྟ་བར་དུ་ད་གནས་ཆད་ནས་ཡུན་རིང་རེད་ཚར་རེད། དུས་ད་ལྟ་ད་འཛམ་བུ་གླིང་ལ་མི་འདུག་ཟེར་ཡ་དེ་རེད། དེ་ནས་ག་རེ་ཟེར་དགོས་རེད། ད་ཕར་རྒྱ་གར་ཡུལ་དབུས་དེ་བརྩིས་ནས་དབུས་ནས་ཕར་ཉི་མ། དེ་ནས་ཉི་མ་ལྷོ་ནུབ་མཚམས་ནས་ཕར་དར་སོང་རྒྱུ་གི་ད་འདུལ་བ་ཉན་ཐོས་ཀྱི་བསྟན་པ་དེ་ག་ས་ག་ལ་མང་པོ་ཅིག་ཡོད་བསྡད་གི། དཔེར་ན་སི་རི་ལང་ཀ་དང་གཅིག་བྱས། དེ་ནང་གི་གཅིག་གཅིག་འབར་མ་དང་གཉིས་བྱས། ཐའི་ལན་དང་གསུམ་བྱས། དེ་ནང་གི་གཅིག་གཅིག་ཝེ་ནམ་ཟེར་འདྲ་བོ་དང་གམ་བོ་ཇ་དེ་ཚོ་ཐམས་ཅད་ཕར་དར་སོང་རྒྱུ་ཅིག་ཡིན་ན་ཡང་དེ་ཚོ་ཐམས་ཅད་ཀྱི་སྡོམ་པའི་གི་སྡོམ་རྒྱུན་དེ། དེ་ནི་གནས་བརྟན་སྡེ་པ་གི་དེ་ནི་སྡོམ་རྒྱུན་དེ་མང་དག་ཅིག་རིག་བསྡད་གི་རེད། དེའི་ནང་ནས་ཀྱང་དེ་ནི་མང་བཀུར་སྡེ་པའི་གི་དེ་ནི་སྡོམ་རྒྱུན་ཡང་ཡོད་ས་རེད། འོ་དེ་འདྲ་ཞིག་དར་སོང་རྒྱུ་ཅིག་ཕར་ཉི་མ་ལྷོ་ནུབ་མཚམས་ནས་ཕར་དར་བསྡད་རྒྱུ་གི་རྒྱལ་ཁབ་མང་དག་ཅིག་ནང་ལ་ཡོད་རེད། གསང་སྔགས་ཀྱི་བསྟན་པ་དང་ཐེག་ཆེན་གྱི་བསྟན་པ་ནི་རྩ་ནས་མ་དར་བ་ཉན་ཐོས་ཀྱི་བསྟན་པ་ཁོ་རང་དར་སོང་རྒྱུ་དེ་ཚོ་ཐམས་ཅད་དེ་དུས་ད་ལྟ་བར་དུ་ཡོད་བསྡད་ཀྱི་ཡོད་རེད། དེ་ཚོ་ཐམས་ཅད་ལ་ནི་སྡོམ་རྒྱུན་དེ་དགེ་སློང་ཕ་ཚོགས་ཀྱི་སྡོམ་རྒྱུན་ཡོད་དགོས་རེད། དགེ་སློང་མ་ཚོགས་ཀྱི་སྡོམ་རྒྱུན་ཡོད་འགྲོ་གི་ཡོད་རེད། བྱས་ན་དེ་རེད། དེ་ནས་མར་ག་རེ་ཟེར་ཤར་བྱང་གཉིས་ཀྱི་མཚམས་ནས་མར་དར་སོང་རྒྱུ་གི་ཡང་ཉན་ཐོས་འདུལ་བའི་བསྟན་པ་གཅིག་ད་ལྟ་ཡོད་གི་ཡོད་རེད། ཕར་རྒྱ་ནག་གི་ཕྱོགས་དང་གཅིག་བྱས། དེ་ནང་གི་གཅིག་གི་ཕར་ད་ཉི་ཧོང་ཟེར་གི་འདུག་འཇར་པན་གི་ལུང་པ། དེ་ནང་གི་ལྷོ་ཀོ་རི་ཡ། ཐའེ་ཝན་གི་ལུང་པ། འོ་དེ་ཚོ་ཐམས་ཅད་ཕར་རྒྱ་རིགས་ཕྱོགས་ལ་ཕར་དར་སོང་རྒྱུ་ཅན་གྱི་དེ་ཚོ་ཐམས་ཅད་མང་ཆེ་བ་དེ་ཨ་ནི་མང་བཀུར་སྡེ་པའི་གི་སྡོམ་རྒྱུན་རེད་འདུག་ཟེར། དེ་ཚོ་ཐམས་ཅད་ལ་ནི་དགེ་སློང་མ་གི་སྡོམ་རྒྱུན་ད་ལྟ་ཡོད་གི་ཡོད་རེད། དགེ་སློང་ཕ་ཚོགས་མ་ཚོགས་ཚང་མ་གི་མ་གཏོགས་གྱུར་པའི་གི་དེ་ང་རང་ཚོ་གི་བོད་ཀྱི་སྡོམ་རྒྱུན་འཛིན་ས་ཞུ་བའི་གི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་གི་ནང་དེ་མི་འདུག་ཟེར་ཡ་གི། འོ་སྡོམ་པ་ཁོ་རང་གི་ངོས་ནས་ད་རྩད་གཅོད་བྱས་ན་འོ་དེ་ཚོ་ཐམས་ཅད་ཀྱི་ཁྱད་པར་ཡོད་འདུག་གི་ཡོད་རེད་ཟེར་ནས་ཁྱེད་ར་ས་བཅད་ཤོད་ཀྱི་གཅིག་དེ་རེད་ཤག་དེ་ནས་སྡོམ་པ་དེ་ད་ཡ་མི་འདྲ་བའི་གི་ཉན་ཐོས་སྡེ་པ་18ཀྱི་ནང་ནས་ད་མི་འདྲ་བའི་གི་ཁྱད་པར་གཅིག་ཁ་ཆེ་བྱེ་བྲག་སྨྲ་བ་ཟེར་ཡ་ཅིག་གི་གྲུབ་མཐའ་གཅིག་བྱུང་བ། གྲུབ་མཐའ་ཟེར་དགོས་མ་རེད་པས། ཁོ་རང་ཚོ་གི་སྡོམ་རྒྱུན་འཛིན་མཁན་གཅིག་གི་ཡང་ཆོས་བརྒྱུད་གཅིག་དེ་ཚོ་ཐམས་ཅད་ཀྱི་གནས་སྟངས་ཡང་ཁ་ཁ་རེད་བསྡད་ཡོད་རེད། དེ་ཚོ་ལས་སླ་ཤོས་འདྲ་པོ་ཅན་གྱི་རེད། སྡོམ་པ་སྡོམ་པ་ཟེར་དོན་གྱི་དགེ་ཚུལ་སྡོམ་པ་དགེ་སློང་གི་སྡོམ་པ་ག་རེ་ཡིན་ན་ཡང་སྡོམ་པ་དེ་དམ་བཅའ་གི་མཐའ་ལ་ཐུག་འོང་རྒྱུ་ཅན་གྱི་རེད། དེ་ཡིན་དུས་ཙང་ནས་དམ་བཅའ་དེ་ངས་དུས་ད་ནས་བཟུང་དེ་ལ་ཤི་མ་སོང་བར་དུ་ལ་ལུས་ཀྱི་སྒོ་ནས་སྲོག་བཅད་ཀྱི་མིན་ཟེར་དམ་བཅའ་གཅིག་ཡོད་དེ་སྲོག་མི་གཅོད་པའི་ཚུལ་ཁྲིམས་ཀྱི་སྡོམ་པ་གཅིག་ཐོབ་ཀྱི་ཡོད་ཟེར་གྱི་ཡོད་རེད། རྐུ་མི་བྱེད་པ་ཡིན་ཟེར་ནས་མ་བྱིན་པ་མི་ལེན་ཟེར་ནས་སྡོམ་པ་དམ་བཅའ་གཅིག་ཡོད་རེད། དམ་བཅའ་དེའི་མཐའ་ལ་ཡང་དེ་ནས་མ་བྱིན་པ་ལེན་པ་སྤོང་བའི་གི་ཚུལ་ཁྲིམས་ཀྱི་སྡོམ་པ་གཅིག་ཐོབ་ཀྱི་ཡོད་ཟེར་གྱི་ཡོད་རེད། སྲོག་གཅོད་རྐུ་དང་མི་ཚངས་པ་མི་སྤྱོད་ཟེར་ནས་དམ་བཅའ་གཅིག་བཞག་འགྲོ་དུས་མི་ཚངས་པ་མི་སྤྱོད་པའི་གི་ཚུལ་ཁྲིམས། ཚངས་པ་སྤྱོད་པའི་གི་ཚུལ་ཁྲིམས་ཟེར་གྱི་ཡང་སྡོམ་པ་གཅིག་ཐོབ་ཀྱི་ཡོད་ཟེར་གྱི་ཡོད་རེད། དེ་བཞིན་དུ། རྫུན་མི་བཤད་ཟེར་བའི་གི་དམ་བཅའ་གཅིག་བཞག་འགྲོ་དུས་གང་ལ་དེ་ནི་རྫུན་སྤོང་བའི་གི་ཚུལ་ཁྲིམས་དེ་སྡོམ་པ་རྣམ་པ་བཞི། རྫས་སོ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 ་བྱས་ནས་སོ་སོ་ལ་ཐོབ་ཀྱི་ཡོད་ཟེར། ཁས་ལེན་རིམ་པ་བཞིན་དུ་སོང་འགྲོ་དུས་སྡོམ་པ་བཞི་པོ་དེ་རིམ་པ་བཞིན་དུ་ཚུར་ཐོབ་ཀྱི་ཡོད་ཟེར་གི། དགེ་སློང་གི་སྡོམ་པ་དང་དགེ་ཚུལ་སྡོམ་པ་ག་རེ་ཡིན་ན་རྩ་བ་བཞི། དམ་བཅའ་རྣམ་པ་བཞི། ཁས་ལེན་རྣམ་པ་བཞི་བཞག་འོང་དུས་གང་ལ་ཚུལ་ཁྲིམས་རྣམ་པ་བཞི་དེ་སོ་སོ་མ་འདྲེས་པར་རང་རྒྱུད་ལ་ཐོབ་ཡོད་ཟེར། དེ་ཡིན་དུས་སྡོམ་པ་དེ་ཤོར་སོང་བ་ཡིན་ན་ཡང་སྡོམ་པ་གཅིག་ཤོར་ན་ཡང་གསུམ་ལྷག་བསྡད་ཡོད་རེད་ཟེར། གཉིས་ཤོར་ན་ཡང་གཉིས་ལྷག་བསྡད་ཡོད་རེད་ཟེར། གསུམ་ཤོར་ན་ཡང་གཅིག་ལྷག་བསྡད་ཡོད་རེད་ཟེར། དེ་ཡིན་དུས་དགེ་སློང་ཡིན་སྡོམ་པ་ཤོར་མཁན་ཡང་ཡིན་དུས། དགེ་སློང་ཡིན་པ་དང་སྡོམ་པ་ཤོར་མཁན་གཉིས་ཀ་ཡིན་མཁན་དེ་འདྲ་ཡོད་ཟེར་ནས་གཞི་མཐུན་ཡིན་ཟེར་ནས་གང་ཟག་ཅིག་དཔེར་ན་མི་གཅིག་ཕྱུག་པོ་ཡིན་ན་ཡང་བུ་ལོན་ཡང་འཇལ་དགོས་མཁན། བུ་ལོན་ནོར་གཅིག་བུ་ལོན་གཅིག་ཟེར་དུས་གང་ལ་ཕྱུག་པོ་རྒྱུ་ཕྱུག་པོ་ནས་ཡིན་བསྡད་མཁན་ཅིག་གིས་བུ་ལོན་ཡང་མང་པོ་འཇལ་དགོས་མཁན་གཉིས་ཀ་ཡིན་མཁན་ཅིག་མི་གཅིག་ཡོད་རེད་བ། དཔེ་དེ་དང་གཅིག་པ་ཡིན་དུས་ཕམ་པ་ཡང་བྱུང་ཚར་མཁན་སྡོམ་པ་ཡང་ཤོར་ཚར་མཁན་ཅིག་ལ་ད་རུང་དགེ་སློང་གི་སྡོམ་པ་ཁ་ཤས་ཤེས་ཀྱི་ནས་ཡོད་ཤེས་ཀྱི་ནས་ཉམས་སོང་གི་འདྲ་བོ་དེ་འདྲའི་བཞག་རྒྱུ་ཡོད་ཟེར། ཕམ་པ་བཞི་ཤ་བྱུང་སོང་ན་དེ་དུས་སྡོམ་པ་ཚང་མ་རྩ་མེད་རེད་འགྲོ་དུས་དེ་ནི་བླ་མ་རྗེས་ནས་ལོག་གྲྭ་པ་ལོག་དགེ་ཚུལ་ལོག་དགེ་སློང་སྡོམ་པ་ལོག་ཟེར། དེ་འདྲ་བཞག་གི་རེད་མ་གཏོགས་དེ་ནས་གང་རུང་གཅིག་ཉམས་ན་ཡང་གང་རུང་གཅིག་ཉམས་མེད་ཟེར་ནས་ད་དེ་བཤད་བསྡད་པ་དེ་ཁ་ཆེ་བྱེ་བྲག་སྨྲ་བ་ཁོ་རང་ཚོ་གྲུབ་མཐའ་འཛིན་པ་ཅིག་རེད་དེ་དུས་ད་ལྟ་འཇིག་རྟེན་ཁམས་དེ་འདྲ་ཡོད་མེད་དུ་མི་ཤེས། བོད་ལ་དེ་མ་དར་བ་རེད། དེ་སྡོམ་རྒྱུན་དེ་མ་དར་བ་རེད། ལུགས་སྲོལ་དེ་གཞི་ཐམས་ཅད་ཡོད་པར་སྨྲ་བའི་དེ་ཁོ་ན་རེད་མ་གཏོགས། ཡིན་ན་ཡང་ད་ཟེར་ཉེས་བཏང་བསྡད་མེད་དེ་ད་ལྟའི་གི་བོད་ཀྱི་སྟེང་ཀ་ནས་བསམ་བཏང་ན་ད་དེའི་བཟོ་འདྲ་བོ་ཅན་གྱི་རེད། ཅིག་དགེ་སློང་ནི་ཡིན་ཟེར་མི་ཅིག་དགེ་ཚུལ་འདི་ཡིན་ཟེར་མི་ཅིག་རེད་བ། དགེ་ཚུལ་དགེ་སློང་སྡོམ་པ་དེ་ཚོ་དང་ཅིག་ཡང་ན་ཁ་ཤས་བྱེ་བྲག་སྨྲ་བའི་གི་སྡོམ་པ་ནང་བཞིན་རེད། ཕྱོགས་གཅིག་ནས་ཉམས་ན་ཡང་ཕྱོགས་གཅིག་ཉམས་རྒྱུ་མེད་མཁན་དེ་འདྲ་ཡིན་ན་ག་འདྲ་ཡིན་ན། ཡང་ན་དེ་རིང་ཁ་སང་དགེ་ཚུལ་དགེ་སློང་དང་བཅས་ཀྱི་སྡོམ་པ་དེ་ཕར་ཅིག་རྡོ་ལ་འགྱོ་ལྕགས་ལ་འགྱོ་ནས་ཅིག་སྲ་མོ་མཁྲེགས་པོ་ཞེ་པོ་ཅིག་རེད། ཅིག་འཕྲོ་བརླག་འདྲ་འགྲོ་རྒྱུ་མེད་མཁན་དེ་འདྲ་རེད་རྒྱུ་ཡིན་ན་གང་ཤེས། དགེ་སློང་སྡོམ་པ་ནི་ཤོར་རྒྱུ་མེད་བསྡད་མཁན་ཅན་ཅིག་བསྲུང་བྱ་ནི་བསྲུང་ཡང་མི་དགོས་མཁན། འོ་ད་དེ་ཚོ་ཐམས་ཅད་ང་རང་ཚོ་བོད་པ་ཚང་གི་སྤྱི་ཚོགས་ནང་ལོགས་ལ་བོད་པའི་གི་སྡོམ་པ་འཛིན་པ་ཐམས་ཅད་ལ་དེ་འདྲ་མང་པོ་མུ་མཐུད་ནས་ཡོང་འདུག་གི་ཡོད་རེད་མ་གཏོགས་བཅུ་པའི་གི་ད་དེ་འདྲའི་བཤད་མཁན་གྱི་སྡོམ་རྒྱུན་འདྲ་པོ་དེ་བོད་ལ་མ་དར་བ་ཅན་གྱི་རེད། གཅིག་ན་དེ་རེད། ད་མདོར་ན་དེ་མ་གཏོགས་པའི་གི་གཞན་དག་པའི་ད་གནས་བརྟན་སྡེ་པ་ཡིན་ན་འདྲ། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་ཡིན་ཀྱང་འདྲ། མང་བཀུར་སྡེ་པ་ཡིན་ཀྱང་འདྲ། བདེ་གཤེགས་རྣམ་པ་བཞི་པོ་ཕལ་ཆེར་ཚང་མ་གཅིག་པ་རེད། བསྲུང་བྱ་གི་རྣམ་གྲངས་ཏོག་ཙམ་མི་འདྲ་བ་ཡོད་རེད། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་ལ་འདུལ་ཁྲིམས་253་རེད། གཞན་དག་ཐམས་ཅད་252་འདྲ་པོ་དང་81་འདྲ་པོ་དང་250་ཐམ་པ་ཟེར་འདྲ་པོ་དེ་འདྲའི་གི་བསྲུང་བྱ་གི་རྣམ་གྲངས་སྒོ་ནས་ཏོག་ཙམ་གྲངས་མང་ཉུང་ཡོད་རེད་མ་གཏོགས་གཞན་དག་ཐམས་ཅད་གཅིག་པ་རེད། སྡོམ་པའི་གི་སྡོམ་རྫས་ཡང་གཅིག་པ་ཟེར་དགོས་རེད། སྲོག་མི་གཅོད་པ་སྲོག་གཅོད་ཀུན་དང་མི་སྲུང་སྤྱོད་ཟེར་བ་དང་རྫུན་དེ། ཕམ་པ་བཞི་པོ་ཡོངས་སུ་རྫོགས་པ་སྤོང་གི་ཡིན་ཟེར་ནས་རྩ་བ་རྣམ་པ་བཞི་པོ་དེ་མི་བྱེད་ཟེར་དམ་བཅའ་རྣམ་པ་བཞི་པོ་དེ་བྱས་ཚར་བའི་གཞི་གི་དམ་བཅའ་བཞི་ཤག་བྱས་ཚར་བའི་མཐའ་མ་མི་རྣམས་ལ་དེ་རྗེས་ནས་དགེ་ཚུལ་གྱི་སྡོམ་པ་ཐོབ། དགེ་སློང་གི་སྡོམ་པ་ཐོབ། དགེ་ཚུལ་དགེ་སློང་གི་སྡོམ་པ་དེ་རྫས་གཅིག་ཡིན་མ་གཏོགས། དམ་བཅའ་རེ་རེ་གི་མཐའ་ལ་དམ་བཅའ་རྣམ་པ་བཞི། ངས་སྲོག་མི་གཅོད་ཟེར་དམ་བཅའ་བཞག་རྫུན་མི་ལབ་ཟེར་དམ་བཅའ་བཞག་མི་སྲུང་པ་མི་སྤྱོད་ཟེར་དམ་བཅའ་རྣམ་པ་བཞི་བཞག་གི་རེད་དེ། དམ་བཅའ་བཞི་ཤག་བརྗོད་ཟིན་པའི་མཐའ་མ་མི་རྣམས་ལ། ལན་གསུམ་གྱི་དམ་བཅའ་བརྗོད་ཟིན་པའི་མཐའ་མ་ལ་དེ་ནི་སྡོམ་པའི་གི་ངོ་བོ་གཅིག་ཏུ་གྱུར་སོང་བའི་གི་སྡོམ་རྫས་གཅིག་ཐོབ་ཀྱི་རེད་ཟེར། དེ་ཁས་ལེན་དེ་གི་ཚང་མ་གཅིག་པ་རེད། སྡོམ་པའི་རྫས་གཅིག་མ་གཏོགས་མེད་དུས་ཙ་ནས་དེ་ནི་ཅིག་མི་སྲུང་འདྲ་པོ་སྤྱོད་བཞག་པ་ཡིན་ན་ཡང་དགེ་ཚུལ་སྡོམ་པ་དང་དགེ་སློང་སྡོམ་པ་དེ་ཉམས་ཚར་རེད་ཟེར་ནས། ཉམས་པ་རང་རེད་མ་གཏོགས་སྤྱོད་པའི་གི་ཕམ་པ་གཅིག་བྱུང་ན་ཡང་ཕམ་པ་གསུམ་བྱུང་མེད་དུས་དགེ་སློང་ཡིན་ཀླ་ཀློ་ཡིན་མཁན་དགེ་སློང་ཡིན་མཁན་ཟེར་འདྲ་པོ། འོ་ད་ཕྱུག་པོ་ཡིན་མཁན་བུ་ལོན་འཇལ་དགོས་ཟེར་དེ་ཚོ་ཐམས་ཅད་ཁས་མི་ལེན་པ་རེད། གཞན་དག་ཐམས་ཅད་ཉན་ཐོས་སྡེ་པ་སུ་ཀྱང་ཁས་མི་ལེན་པ་རེད། ཁ་ཆེ་བྱེ་བྲག་སྨྲ་བ་ཁོ་རང་གཅིག་པོ་གཅིག་གི་ཆོས་བརྒྱུད་ཅིག་རེད་མ་གཏོགས། དེ་ཡིན་དུས་ཕམ་པ་བཞི་པོ་གང་རུང་ཞིག་བྱུང་ཚར་ནས་བཟུང་སྟེ་དགེ་ཚུལ་གྱི་སྡོམ་པ་ཡང་དེ་ནས་ཉམས་འགྲོ་གི་ཡོད་རེད། དགེ་སློང་གི་སྡོམ་པ་ཉམས་འགྲོ། དཔེར་ན་རྫ་བེའུ་ཆག་པ་དང་ཤིང་ཏཱ་ལའི་མགོ་བོ་བཅད་པ་ལྟ་བུ་ཟེར་ནས། རྫ་མ་ཆག་ཟེར་དུས་སྒང་ལ་རྫ་མ་དེ། རྫ་མ་ཁོ་རང་ལ་ཡང་ཕྱོགས་བཞི་ནས་བཞི་ཡོད་ཆོག་གི་རེད་དེ། ཕྱོགས་བཞི་ཁག་ཐམས་ཅད་དུ་ཚུར་སྒོར་སྒོར་བྱེད་དགོས་ཀྱི་ཅིག་ལ་རྫ་མ་གཅིག་ཟེར་གི་རེད་མ་གཏོགས། དེ་ནི་ཕྱོགས་བཞི་ནས་ཤར་ཕྱོགས་ནས་ཁ་གཏད་ཀྱི་སྒོ་ནས་ཆག་སོང་ན་ཁོ་རྫ་མ་ཆག་ཚར་རེད། རྫ་ཆག་རེད་ཚར་རེད། ནུབ་ཕྱོགས་ནས་ཆག་ན་ཡང་རྫ་ཆག་རེད་ཚར་རེད། རྫ་མ་ཆག་ཚར་དུས་ཡང་བསྐྱར་ཡར་བཞག་རྒྱུ་ཡོད་མེད་དེ་རྫ་ཆག་རྫ་ཆག་རང་རེད། ཕར་གཡུག་ཤོག་ཟེར་ཡ་ནང་བཞིན་ཅན་གྱི་གི་ཕམ་པ་བཞི་པོ་ག་དུས་ད་ཁས་ལེན་རྣམ་པ་བཞི་པོ་ཚང་བཞག་པ་ཅན་གྱི་གི་སྡོམ་པའི་རྫས་གཅིག་རེད། ཕྱོགས་བཞི་དང་བསྟུན་བཞག་པའི་རྫ་མ་དེ་རྫ་མ་གཅིག་ཡིན་པ་ནང་བཞིན་ཅན་གྱི། རྫ་མ་གཅིག་དེ་ཕྱོགས་བཞི་ག་ནས་ཆག་ན་ཡང་རྫ་མ་ཆག་པ་འདྲ་འདྲ་ཡིན་ཙང་ཕམ་པ་བཞི་པོ་གི་ཁས་ལེན་བཞི་པོ་ག་དུས་ཉམས་ན་ཡང་སྡོམ་པ་ཉམས་པ་འདྲ་འདྲ་ཡིན་ཟེར་ནས་ཨོ་ཁས་ལེན་རྒྱུ་གཅིག་དེ་རེད། དེ་ཕྱིར་སྡོམ་པ་གཏོང་བྱེད་གྱུར་པའི་གི་རྒྱུ་གཅིག་དང་སྡོམ་པ་ཉམས་བྱེད་ཀྱི་རྒྱུ་ཟེར་ཏེ་རྣམ་པ་གཉིས་བཤད་འགྲོ་རེད། སྡོམ་པ་ཉམས་ཟེར་དུས་ཕམ་པ་བཞི་པོ་གང་རུང་བྱུང་ནས་ད་དགེ་ཚུལ་དགེ་སློང་གི་སྡོམ་པ་ཞུ་ཚར་མཁན་གང་ཟག་གཅིག་གིས། སྲོག་གཅོད་པའི་སྐབས་སུ་མི་དབང་མི་ཆགས་པ་གང་རུང་མི་དང་མིའི་རིགས་སུ་གྱུར་པ་གང་རུང་བསད་བཞག་པ་ཡིན་ན། ཨོ་སྲོག་གཅོད་པའི་གི་ཕམ་པ་བྱུང་དུས་སྡོམ་པ་ཉམས་འགྲོ་གི་ཡོད་རེད། སྲོག་གཅོད་རྐུ་དང་ཟེར་དུས་རིན་ཐང་ཚང་བའི་རྐྱེན་གྱིས་དངོས་པོ་གཅིག་རྐུ་མ་བརྒྱབ་པ་དང་ཇག་པ་བརྒྱབ་པ་གང་བྱས་པ་ཡིན་ན་མ་བྱིན་པ་ལེན་ན་ཡང་ཨོ་སྡོམ་པ་གཏོང་སྡོམ་པ་ཉམས་འགྲོ་གི་ཡོད་རེད། འཕྲོ་བརླག་རེད་འགྲོ་གི་ཡོད་རེད། ཨོ་མི་སྲུང་པ་བཤད་དགོས་པ་ཡིན་ན་དཔེ་དེ་ནང་གི་རྐྱེན་གྱིས་རེད། ཨོ་རྫུན་བཤད་ནས་གཞན་གཡོ་ཐབས་ལྷོད་ཐབས་ཀྱི་མགོ་སྐོར་གཏོང་པ་ཡིན་ན་ཡང་ཨོ་སྡོམ་པ་གཏོང་སྡོམ་པ་ཉམས་པ་གྱུར་པ་དང་འདྲ་འདྲ་རེད། དེ་སྡོམ་པ་ཉམས་བྱེད་ཟེར་གི་ཡོད་རེད། རྩ་བ་བཞི་གི་ཕམ་པ་བཞི་པོ་གང་རུང་བྱུང་ན་དེ་སྡོམ་པ་དེ་ཉམས་འགྲོ་གི་ཡོད་རེད་མ་གཏོགས་ཀྱི་སྡོམ་པ་རྩ་མེད་ཞིག་གཏོང་ཐུབ་གི་ཡོད་མ་རེད། སྡོམ་པ་ཉམས་ན་ཡང་ཉམས་ཚར་རྒྱུ་གཅིག་གི་འཕྲོ་བརླག་འགྲོ་ཚར་རྒྱུ་སྡོམ་པའི་གི་རོ་དེ་སྡོམ་རོ་ཟེར་གི་རེད། ད་རུང་རང་རྒྱུད་ལ་ཡོད་དུ་རེད། སྡོམ་རོ་དེ་རང་རྒྱུད་ལ་ཡོད་བསྡད་པ་དེ་གིས་ཕན་མི་ཐོགས་པའི་སྟེང་དུ་གནོད་བྱེད་ཀྱི་གང་ཡིན་ཟེར་ན་དེའི་སྟེང་དུ་ད་རུང་དགེ་བ་བྱས་ན་ཡང་དེ་ཚོའི་དགེ་བ་དེ་འགྱུར་ཤས་ཆེ་གི་ཡོད་རེད། སྡིག་པ་བྱས་ན་ཡང་སྡིག་པ་ད་ལོག་ཐུབ་འདུག་གི་ཡོད་རེད། སྡོམ་པ་དེ་ཉམས་ཚར་བ་ཡིན་ནའང་སྡོམ་རོ་རང་རྒྱུད་ལ་ཡོད་བསྡད་པའི་རྒྱུ་མཚན། རྒྱུ་མཚན་དེ་ལ་བརྟེན། སྡོམ་པ་ཤོར་ཚར་མཁན་གྱི་གྲྭ་ལོག་བླ་ལོག་དེ་ཚོ་ཅི་ཕྱིར་ཡིན་ན་ཡང་རང་རྒྱུད་ཀྱི་སྡོམ་རོ་གི་རྒྱུད་མ་བཀག་པ་ཞིག་སྡོམ་རོ་དེ་ཡིན་གཅིག་མིན་གཅིག་ཡར་ཕུད་དགོས་ཀྱི་རེད། སྡོམ་རོ་དེ་ཕར་ཕུད་བཞག་ན། དེ་ནི་སྡོམ་པ་རྩ་མེད་ཞིག་གཏོང་འགྲོ་རེད། རྩ་མེད་ཞིག་གཏོང་ཚར་སོང་ན། དེ་ནི་གི་མི་ཤ་ཁོ་རང་དང་གཅིག་པ་རེད། ཚར་དུས་ཙ་ནས་ཅིག་སྡིག་པ་འདྲ་བོ་བྱས་བསྡད་ན་ཡང་སྡིག་པ་ཐལ་ལྷག་རེད་ཅིག་ཅི་ཡོད་མ་རེད། སྡོམ་པ་དེ་དང་འགལ་བའི་གི་ད་སྡོམ་པ་དང་སྡོམ་པའི་གི་ད་ དམ་བཅའ་དང་འགལ་བཞག་པའི་གི་སྡིག་པ་དེ་འོང་ཐབས་ཅི་ཡོད་མ་རེད། རང་བཞིན་གྱིས་ཁ་ན་མ་ཐོ་བའི་གི་སྡིག་པ་ག་རེ་བྱས་པ་དེ་རང་རེད་མ་གཏོགས་གྱུར་པའི་སྡོམ་པ་དང་འགལ་བའི་གི་དེ་ནི་སྡིག་པ་དང་ཉེས་བྱས་དེ་འོང་ཐབས་ཡོད་མ་རེད། དེ་མེད་པའི་ཡིན་ཙང་ནི་སྡོམ་རོ་དེ་ཡིན་གཅིག་མིན་གཅིག་ཡར་ཕུད་དགོས་ཀྱི་རེད་ཟེར་གི་རྒྱུ་མཚན་གཅིག་དེ་རེད། སྡོམ་པ་ཉམས་བཞེས་རེད་འགྲོ་དགོས་རེད། སྡོམ་པ་གཏོང་བཞེས་དེ་ལ་དེ་ནི་བསླབ་པ་ཕུད་དང་ཕྱིར་འབུད་དང་ས་བོན་ཉམས་པ་དག་གིས་གཏོང་གསུངས་དུས་བསླབ་པ་ཡར་ཕུད་པ་དང་ཟེར་ནས། སྡོམ་པ་ཡར་ཕུད་དགོས་རྒྱུ་ཅིག་དེ་རེད། ད་ཁྱེད་རང་གིས་ཟེར་དགོས་རྒྱུ་ཅིག་དེ་རེད། ད་ལྟ་གི་དྲི་བ་སླེབས་འདུག་སའི་གནད་འགག་གཅིག་དེ་རེད། དེ་སྡོམ་པ་གཏོང་བཞེས་རེད། སྡོམ་པ་སྲུང་འདོད་མེད་པ་དང་སྲུང་མི་ནུས་པ་ལ་སོགས་པ། དེ་འདྲའི་གི་རྒྱུ་རྐྱེན་དེ་བྱས་ནས་དགེ་ཚུལ་གྱི་སྡོམ་པ་དང་དགེ་སློང་གི་སྡོམ་པ་དེ་ཡར་ཕུད་ན། ཕུད་བཞེས་གྱུར་པའི་ཆོ་ག་ཁོ་རང་ཡོད་རེད་དེ། དེ་ཡང་ཉན་ཐོས་སྡེ་པ་ཐམས་ཅད་ལ་གཅིག་པ་རེད་མ་གཏོགས་གྱུར་པའི་གི་ཁ་ཤས་ལ་ཡོད་ལ་ཁ་ཤས་ལ་མེད་རྒྱུ་དེ་འདྲའི་མ་རེད། ཕུད་བཞེས་གྱུར་པའི་གི་ཆོ་ག་ཁོ་རང་ཡོད་རེད། ཆོ་ག་ཐ་མ་ལན་གསུམ་བརྗོད་ནས་ཕུད་ས་བྱས་པའི་ཡུལ་དེ་ལ་དེ་ནི་ཕུད་འདོད་ཀྱི་རྟོག་པས་ཀུན་ནས་བསླངས་པའི་སྟོབས་ཀྱི་སྒོ་ནས་ཕུད་བཞེས་ཀྱི་ཆོ་ག་བསྟན་པའི་སྟོབས་ཀྱི་སྒོ་ནས་སྡོམ་པ་དེ་ཡར་ཕུད་དགོས་ན་སྡོམ་པ་གཏོང་འགྲོ་རེད། རྩ་མེད་གཏན་མེད་བྱས་ནས་གཏོང་འགྲོ་གི་རེད། གཏོང་ཚར་དུས་མི་སྐྱ་ཕོ་མོ་དང་གཅིག་པ་རེད་ཚར་རེད། དེ་ནས་དེ་ནས་བཟུང་དེ་ལ་སྡིག་པའི་གི་ལས་བྱས་ན་ཕམ་པ་བཞི་པོ་གང་རུང་སྐྱོན་དུ་བྲིས་ན་ཡང་། དེ་ནི་སྡོམ་པ་དང་འགལ་བའི་གི་ཉེས་པ་དེ་ཁྱོད་ལ་འོང་དོན་ཡོད་མ་རེད། ཁོ་རང་རང་བཞིན་གྱི་སྡིག་པ་ག་རུ་ཡོད་པའི་ཁ་ན་མ་ཐོ་བ་དེ་རང་རེད་མ་གཏོགས། འོ་དེ་གཏོང་བཞེས་གྱུར་པའི་གཅིག་དེ་རེད། བསླབ་པ་ཕུད་དང་ཟེར། ཕྱིར་འབུད་དང་ཟེར་དུས་ཙང་ནས་སྡོམ་པ་ཁོ་རང་ཚུར་བྱུང་དུས་ཇི་སྲིད་འཚོ་ཡི་བར་དུ་ཟེར་ནས་ང་ག་དུས་ཤི་སོང་པ་དེ་ཚོའི་བར་དུ་ངས་སྡོམ་པ་དེ་ལེན་གྱི་ཡིན་སྲུང་གི་ཡིན་ཟེར་ནས་སྡོམ་པ་ཞུས་པའི་དུས་ཚོད་དེ་ཡིན་དུས་ཕྱི་སོ་སོ་ཐར་པའི་སྡོམ་པའི་གི་ཚེ་ཚད་འདྲ་པོ་དེ། ཇི་སྲིད་ཤི་མ་སོང་གི་བར་དུ་ཟེར་འགྲོ། དེ་ཤི་འགྲོ་བའི་དུས་སུ་ལ་དེ་ནི་རང་བཞིན་གྱིས། རྟེན་གྱི་གང་ཟག་ཁོ་རང་ཤི་སོང་བའི་གི་དུས་ཚོད་དེ་དུས་སྡོམ་པའི་གི་དུས་ཚོད་དེ་རྫོགས་ནས་དེ་སྡོམ་པ་རང་བཞིན་གྱིས་གཏོང་འགྲོ་གི་རེད། དེ་དུས་སྡོམ་པ་དུས་ཚོད་རྫོགས་ནས་རང་བཞིན་གྱིས་གཏོང་སོང་བའི་རྒྱུ་མཚན་གྱིས་སྡོམ་པ་ཉམས་པའི་གི་སྡིག་པ་ལ་སོགས་པ་འོང་དོན་ཅི་ཡོད་མ་རེད། རང་གིས་གཏོང་འགྲོ་གི་རེད། དཔེར་ན་གྱང་ག་དུས་ཞིག་སོང་ན་གྱང་ལ་བརྟེན་པའི་གི་གྱང་རིས་ཀྱི་རི་མོ་ཐམས་ཅད་དང་གྱང་ལྷ་ཐམས་ཅད་འཇིག་སོང་བ་ནང་བཞིན་ཡིན་ཏེ། རྟེན་དགེ་སློང་ཤི་འགྲོ་དུས་ཁོ་ན་དགེ་སློང་གི་སྡོམ་པ་ཡང་བརྟན་གྱི་ཡོད་མ་རེད། དེ་ནི་འཇིག་འགྲོ་གི་རེད་ཟེར། གཅིག་དེ་རེད། བསླབ་པ་ཕུད་དང་ཕྱིར་འབུད་དང་། ས་བོན་ཉམས་པ་དག་གིས་གཏོང་ཟེར་གཏོང་གསུངས་ཏེ། ད་ཕྱི་སོ་སོ་ཐར་པའི་སྡོམ་པ་དེ་གཙོ་བོ་འདོད་ཁམས་འདོད་པའི་སས་བསྡུས་པ་ཅན་གྱི་འདོད་ཁམས་པའི་ས་ལས་ཡར་འདའ་ནས་གཟུགས་ཁམས་བསམ་གཏན་གྱི་དངོས་ཀྱི་སེམས་འདྲ་ལ་ཐོབ་སོང་བ་ཡིན་ན། དེ་ནི་མ་གི་གི་འོག་མ་འདོད་ཁམས་པའི་གི་སོ་སོ་ཐར་པའི་སྡོམ་པ་དེ་འདོད་པའི་སས་བསྡུས་ཡོད་པའི་གི་ངོ་བོ་གྱུར་པའི་གི་སྡོམ་པ་དེ་བཏང་ནས་བསམ་གཏན་གྱི་ངོ་བོ་གྱུར་པའི་སྡོམ་པ་ལ་ཡར་གནས་འགྱུར་ནས་འཕོ་འགྲོ་གི་རེད། འོག་མ་དེ། ཡང་བསམ་གཏན་གོང་མ་ཟེར་དུས་གཟུགས་ཁམས་པའི་གི་སེམས་དངོས་ཀྱི་ཐོབ་བསྡད་པ་དེ་ཚོ་དང་བསམ་གཏན་འཇིག་རྟེན་པའི་སེམས་ཡིན་དུས་དེ་ལ་ཉམས་སྲིད་ཀྱི་རེད། བསམ་གཏན་གོང་མ་ཐམས་ཅད་ཀྱི་སྡོམ་པ་དེ་སེམས་དེ་ལ་ཉམས་མི་དུས་བསམ་གཏན་གོང་མའི་དུས། འོ་དེ་ཡིན་པའི་རྒྱུ་མཚན་གྱིས་བསམ་གཏན་གོང་མའི་གི་སེམས་ལ་ཉམས་འོང་དུས་བསམ་གཏན་གོང་མ་དེའི་དུས་བཞག་པའི་གི་དེ་ནི་བསམ་གཏན་གྱི་སྡོམ་པ་སོ་ཐར་གྱི་སྡོམ་པ་དེ་ཡང་བསམ་གཏན་གྱི་སྡོམ་པ་ཡིན་ན་ཡང་དེ་ཉམས་བཏང་ནས། དེ་ནས་འོག་མ་ལ་མར་ལྷུང་འགྲོ་དུས་བསམ་གཏན་གོང་མའི་གི་སྡོམ་པ་གཏོང་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་ནས་བསླབ་པ་ཕུད་པ་དང་བཅས་ཀྱི་སྡོམ་པ་ཡར་ཕུད་པ་དང་བཅས་ཀྱི་ཤི་བ་དང་མྱ་ངན་གྱི་འོག་མའི་གི་ཁམས་ལས་འདའ་ནས་ཁམས་གོང་མ་ལ་ཡར་འཕོ་འགྲོ་དུས་ཙང་ནས་འོག་མའི་གི་ཁམས་ཀྱི་དུས་བཞག་པའི་སྡོམ་པ་དེ་གཏོང་འགྲོ་གི་རེད། གོང་མའི་གི་ཁམས་ལས་ཉམས་འོང་དུས། ཁམས་གོང་མའི་གི་དུས་བཞག་པའི་གི་སྡོམ་པ་དེ་གཏོང་འགྲོ་གི་ཡོད་རེད། དེ་ཡིན་དུས་འདི་རྣམ་པ་བཞི་པོ་དེ་ལ་ཕྱི་སོ་སོ་ཐར་པའི་སྡོམ་པ་དེ་ཚོ་ཐམས་ཅད་གཏོང་བྱེད་ཀྱི་རྒྱུ་ཟེར་ནས་འོ་ད་དེ་འདྲའི་ཞིག་ནས་བཤད་འགྲོ་གི་ཡོད་རེད། དེ་ནང་གི་གཅིག་ནི་དགེ་རྩ་ཆད་པའི་སྟོབས་ཀྱི་སྒོ་དེ་དེ་འདྲ་གཏོང་ཟེར་ནས། གང་ཟག་གཅིག་གི་རྒྱུད་ལ་དགེ་བའི་ས་བོན་ཡོད་དགོས་པ་མེད་པའི་གང་ཟག་ཕལ་ཆེར་སྲིད་ཀྱི་མ་རེད་དེ། དགེ་རྩ་ཆེ་ཆུང་རེད་མ་གཏོགས་དགེ་བའི་ས་བོན་ཡོད་དེ་རེད། ཡིན་ན་ལོག་ལྟ་ཚབས་ཆེན་བྱས་པའི་སྟོབས་ཀྱི་སྒོ་དགེ་རྩ་བཅད་ཐུབ་ཀྱི་རེད། དགེ་རྩ་བཅད་པའི་སྟོབས་ཀྱི་སྒོ་ནས་ཡང་སྡོམ་པ་ཡང་གཏན་མེད་བྱས་ནས། དེ་ནས་གཏོང་འགྲོ། གང་ཡིན་ཟེར་ན་སྡོམ་པ་ཁོ་རང་གི་ངོ་བོ་དེ་དགེ་བ་ཆགས་བསྡད་ཡོད་རེད། དེ་འདི་དགེ་བའི་རྩ་བ་གཏན་ནས་མེད་པ་ཞིག་དགེ་རྩ་ཆད་སོང་ན་གང་ཟག་དེ་རྒྱུད་ལ་དེ་ནི་སྡོམ་པ་གཏན་མེད་ཞིག་གཏོང་འགྲོ་གི་རེད་ཟེར། འོ་དེ་རེད། དེ་ནི་བསླབ་པ་ཕུད་བཞག་རྒྱུ་ཅན་དེ་ད་མར་ལེན་ཆོག་གི་རེད་དམ་མ་རེད་ཟེར་ལབ་ན། མར་ལེན་ན་ཐོབ་རྒྱུ་ཡོད་དམ་མེད་ཟེར་བ་དེ། བསླབ་པ་ཡར་ཕུད་བཞག་རྒྱུ་དེ་སྡོམ་པ་མ་ཤོར་བ་མ་བཏང་བའི་སྔོན་དུ་གོང་ཚད་ཙམ་དུ་རང་གིས་ཡར་ཕུད་བཞག་པའི་གི་སྡོམ་པ་དེ་མར་ལེན་རྒྱུ་ཡོད་རེད། དེ་ཉན་ཐོས་ཀྱི་སྡེ་པ་ཐམས་ཅད་གཅིག་པ་གཅིག་སེང་རེད་མ་གཏོགས་མི་འདྲ་བ་ཡོད་མ་རེད། དེ་ཐེངས་མ་གསུམ་ལ་ཡར་ཕུད་ཆོག་རེད། ཐེངས་མ་གསུམ་ལ་མར་ལེན་ཆོག་རེད། ཐེངས་མ་གསུམ་ཚར་ཚར་དུས་དེ་ནས་ལེན་རྒྱུ་ཡོད་མ་རེད། ཐོབ་རྒྱུ་ཡོད་མ་རེད། འོ་དེ་གྲངས་ཀ་ཡོད་རེད་དེ། ཐེངས་དང་པོ་ཡར་ཕུད་དུས་མར་ལེན་དུས་ཐེངས་གཉིས་པ་ལེན། ཐེངས་གཉིས་པ་ཡར་ཕུད་ནས་གསུམ་པ་མར་ལེན། དེ་འདྲ་བྱས་ན་ཐེངས་མ་གསུམ་ཡར་ཕུད། ཐེངས་མ་གསུམ་སྡོམ་པ་མར་ཞུས་ན་ཐེངས་མ་གསུམ་ཐོབ་རྒྱུ་ཡོད་རེད། གང་ཟག་ཁྱེད་རང་རྒྱུད་ལ། ཆོ་ག་དང་མཐུན་པ་བྱེད་ཀྱི་གཞུང་ལུགས་དང་མཐུན་པ་བྱས་ནས་ཡར་ཕུད། གཞུང་ལུགས་དང་མཐུན་པ་བྱས་ནས་མར་བླངས་ན་ཐེངས་མ་གསུམ་བར་དུ་བྱེད་རྒྱུ་ཡོད་རེད། ཨོ། དེ་ཐེངས་མ་གསུམ་རེད་ཚར་དུས་ཐེངས་མ་བཞི་པ་ལ་ཡར་ཕུད་ན་ཡང་དེ་ནི་མར་ཐོབ་རྒྱུ་རྩ་ནས་མེད་ཟེར་ནས་ཨོ་དེ་བཤད་ཡོད། དེ་ཉན་ཐོས་སྡེ་པ་ཚང་མ་ཐམས་ཅད་གཅིག་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་ལྟ་ཐའི་ལེན་ལ་གནས་བཞག་པའི་གང་ཟག་ཐམས་ཅད་ད་དེ་རིང་ཁ་སང་ཁོ་རང་ཚོ་སྡོམ་ཁྲིམས་ཉམས་ཡིན་ཟེར་གི་འདུག་མ་གཏོགས། སྔོན་མ་རྒྱ་གར་ཁོ་རང་གི་གཞུང་དེ་ནང་པའི་ཆོས་སྡེ་དང་ཉན་ཐོས་ཀྱི་ཆོས་སྡེ་རྐྱང་རྐྱང་ཡིན་བཞག་པ་ཡིན་པའི་རྒྱུ་མཚན་གྱིས། ཕལ་ཆེར་སྐྱེ་བོ་མོ་ཐམས་ཅད་ཞེ་དྲག་འགྲོ་གི་ཡོད་ས་མ་རེད་མ་གཏོགས་བུ་ཐམས་ཅད་དེ་བར་སྐབས་དེ་ལ་དགེ་སློང་རེ་རེ་ཐེངས་རེ་མ་བྱས་ན་རྩ་ནས་མི་ཆོག་པ་དེ་བར་སྐབས་དེ་འདྲ་རེད་འདུག་བ། ཡ་ལོ་20་ཡར་གོང་ལ་ལེན་ཚར་དུས་ཚང་མ་རབ་ཏུ་བྱུང་དགོས་ཀྱི་འདུག་བ། རབ་ཏུ་བྱུང་འགྲོ་བའི་སྐབས་སུ་ལོ་གསུམ་རེ་ལ་རབ་ཏུ་བྱུང་ན་རང་མོས་རེད། ལྔ་རེ་ལ་རབ་བྱུང་ཞིག་སྡོམ་པ་དགེ་སློང་ཞིག་སོང་ན་རང་མོས་རེད། སྡོམ་པ་ལོ་10་ལ་ཤོར་སོང་ན་ཡང་རང་མོས་རེད་ཤག་ཐེངས་མ་རེ་རེ་དགེ་སློང་ཞིག་དེ་ལོ་དེ་ཚང་མཚམས་མཚམས་ལ་དེ་ནི་སྡོམ་པ་དེ་ཡར་ཕུད་ནས་དེ་ནི་དགེ་སློང་ཞིག་མ་འདོད་ན་དེ་ནི་མར་ཡོང་ནས་ཆང་ས་བརྒྱབ་སྤུ་གུ་སྐྱེས་ཨོ་དེ་འདྲ་བྱས་ནས་བསྡད། ཡང་ཁ་ཤས་དེ་འདྲ་བྱས་ནས་ཡང་ཆང་ས་བརྒྱབ་དེ་ཤི་སྤུ་གུ་ཕ་མ་རེ་ཚ་རྒྱུ་དེ་ཚོ་དང་བཅས་ཡང་སྡོམ་པ་ཤོར། ཡང་ལོ་གཉིས་གསུམ་རེ་རྩ་ལ་དེ་ནས་དགེ་སློང་ཞིག་དགེ་སློང་བསྡད་པའི་དུས་ཚོད་དུ་ཚད་ལྡན་ཞིག་བསྡད་ཀྱི་ཡོད་རེད། ང་ཚོ་བོད་པ་ཚོ་ཚོའི་ནང་ཆོས་ཉུང་ཤོད་ཀྱི་ཡོད་མ་རེད། སྲུང་བྱ་ཐམས་ཅད་ཚད་དང་ལྡན་པ་ཞིག་སྲུང་ནས་དགེ་སློང་ལ་བསྡད། ལོ་དེ་ཚང་མཚམས་ལ་དེ་ནས་ཡང་སྡོམ་པ་ཡར་ཕུད་ནས་མར་ཁྱིམ་པ་ནང་ལ་འོང་ནས་སོ་སོ་གི་སྐྱེ་དམན་བཙལ་སྐྱེ་དམན་མཉམ་དུ་བསྡད་ཡང་སྤུ་གུ་སྐྱེས། ཡང་ཐེངས་གཉིས་པ་ལ་ཡར་འགྲོ་བྱས་ནས་ཡང་རབ་བྱུང་ཞིག་ཐེངས་གསུམ་པ་བར་དུ་དེ་འདྲའི་བཟོ་གི་འདུག་བ་ཁོང་ཚོ་ཞིག་དེ་ཁ་ཤས་ནི་ཐེངས་དང་པོ་རབ་ཏུ་བྱུང་ནས་བཟུང་དེ་ལ་ཇི་སྲིད་འཚོ་ཡི་བར་དུ་ཟེར་ནས་ཤི་མ་སོང་བར་དུ་དགེ་སློང་ཞིག་གནས་མཁན་དེ་འདྲ་ཡང་ཡོད་རེད་དེ། གལ་ཏེ་བསྡད་མ་མོས་ན་དེ་ནི་ཡར་ཕུད་མར་ལེན་ཐའི་ལེན་ལ་སོགས་པ་དང་ཕ་གི་གི་ཕྱོགས་ནས་ཕར་ལ་ལུགས་སྲོལ་དར་ཁྱབ་ཆེན་པོ་རེད། ཕལ་ཆེ་བ་དེ་དགེ་སློང་ཐེངས་རེ་ཞིག་མ་ཉུང་བ་ཕལ་ཆེར་མེད་མཁན་འདྲ་པོ་དེ་འདྲ་རེད། སྔོན་མ་ཤོག་ནི་ད་དེང་སང་ཐམས་ཅད་ཞེ་དྲག་གི་དེ་འདྲ་ཉུང་གི་ཡོད་ས་རེད་མ་གཏོགས་འོ་དེ་ཚོ་ཐམས་ཅད་ཡིན་ན་ཡང་སྡོམ་རྒྱུན་དེ་གནས་བརྟན་སྡེ་པ་ཕལ་ཆེ་བ་རེད་མ་གཏོགས་བརྒྱུད་པའི་གི་ང་ཚོ་བོད་ཀྱི་སྡོམ་རྒྱུན་གྱི་ཐམས་ཅད་ཡོད་པ་མ་གཏོགས་སྡོམ་རྒྱུན་དེ་འདྲ་མ་རེད། བོད་ལ་ཡང་དེ་འདྲའི་བཟོ་རྒྱུ་ཡོད་རེད། བཟོས་ན། འོ་གཅིག་པ་རེད། ཚད་ལྡན་བྱས་ནས་ཡར་ཕུད་མི་ཕུད་དགོས་པའི་དུས་ཚོད་གནས་སྐབས་དཀའ་ངལ་འཕྲད་སོང་ན་ཡར་ཕུད་ཚད་ལྡན་བྱས་ནས་ཡང་མར་ལེན་པའི་དུས་ཚོད་ལ་ཚད་ལྡན་བྱས་ནས་ཚུར་ཤོག་དེ་འདྲའི་བཟོ་ན་ཐེངས་མ་གསུམ་བཟོ་རྒྱུ་ཡོད་པ་དེ་ཉེ་དུས་ཀྱི་འདུལ་བ་གི་གཞུང་ཁོ་རང་ནང་ལོགས་ལ་ཡོད་པ་ཅིག་རེད་མ་གཏོགས་ཀྱི་བཙན་པོ་དབང་ཡོད་བྱས་ནས་རྩ་ནས་བྱེད་ཆོག་གི་མེད་ཟེར་ཏེ་ཤཱཀྱ་ཐུབ་པའི་ཆོས་ལུགས་ལ་ཡོད་མ་རེད། འོ་དེ་ནི་སོ་སོའི་རྒྱུད་ཚོད་དུ་གཏོང་ཟེར་ནས། ཡིན་ན་ཡང་ང་ཚོ་བོད་ལ་ལུགས་སྲོལ་སྡུག་མོ་ཞེ་པོ་ཅིག་ཆགས་པ་རེད་ད། ད་དེ་ཚར་གཅིག་ཡར་གཅིག་གཏོང་ཚར་དུས་གང་ལ་ཚུར་རྩ་ནས་དགེ་སློང་སྡོམ་པ་གཅིག་དེ་ཚུར་ཞུ་ཆོག་དང་མི་ཆོག་དེ་རྗེས་མ་གཅིག་སྡོམ་པ་དེ་ཕར་གཏོང་ཚར་དུས་ཚུར་ཞུ་དང་ཐོབ་དང་མི་ཐོབ་དེ་གི་ས་མཚམས་ལ་ཡང་བཤད་པ་ཁ་ཁ་ཅིག་རེད། དེ་ཡིན་དུས་འཕགས་པ་ཤཱཀྱའི་ཚེ་འདི་གསོ་མི་རུང་གསུངས་ནས་འཆབ་མེད་ཀྱི་སྡོམ་པ་དེ་ལན་གསུམ་དུ་གསོ་ཆོག་གསུངས་ནས། ཨོ་དེ་ཡིན་དུས། འཆབ་པ་མེད་ཟེར་དེ་སྲུང་མ་སྲུང་མ་འགྲིག་པ་ཞིག་ནས་གཙང་མ་ཞིག་ནས་བཤད་ནས་ངས་སྡོམ་པ་ཕུལ་ཡ་ཡིན་ཟེར་མ་ཕུལ་བའི་སྔོན་ནས་སྡོམ་པ་ཕུལ་རྒྱུ་གི་སྐོར་ལ་བཤད་ནས་ཡར་ཕུལ། དེ་ནས་མར་ལེན། ད་ཕུལ་ཚར་ཡིན་ཟེར་ནས་ཁྱབ་བསྒྲགས་བྱས། མ་ཕུལ་སྔོན་ནས་ངས་ཕུལ་ཡ་ཡིན་ཟེར་ནས་ཁྱབ་བསྒྲགས་བྱས། ཨོ་ཚད་ལྡན་དེ་འདྲས་བྱས་ན་ཐེངས་མ་གསུམ་ལ་ཚུར་ཞུ་ན་ཐོབ་རྒྱུ་ཡོད་རེད། དགེ་སློང་དགེ་ཚུལ་ག་རེ་ཡིན་ན་སོ་ཆོད་འགྲོ་གི། རང་གིས་བྱས་ནས་ཞུ་རྒྱུ་ཞུ་ན་ཞུ་རྒྱུ་ཐོབ་ན་ཐོབ་རྒྱུ་ཆ་ཚང་ཚད་ལྡན་བྱས་ནས་ཡོད་འདུག་ཅིག་དེ་འདྲས་རེད། དེ་ང་ཚོ་བོད་པ་ཚོ་དེ་བཟོ་གི་ཡོད་མ་རེད། ད་སྲུང་བསྡད་གི་རེད། སྲུང་ནས། སྡོམ་པ་དང་འགལ་བའི་གི་ཕམ་པ་བཞི་པོ་གང་རུང་བེད་སྤྱོད་གཏོང་འདུག་གི་ཡོད་རེད་ད། གཏོང་ན་ཡང་གཏོང་མེད་མདོག་མདོག་བྱས་ཏེ་སྲུང་དེ་རེད། ད་དེ་གི་འཆབ་སེམས་ཟེར་ཏེ་སྲུང་སེམས་དེ་ལས་སྲུང་སེམས་སྐད་ཅིག་མ་ཙམ་ཙམ་དེ་གཅིག་བཤད་ནས་སྲུང་ཚར་ནས་བཟུང་དེ་ལ་དེ་ཕམ་པ་འཆབ་བཅས་རེད་ཚར་རེད། ཕམ་པ་འཆབ་བཅས་དེ་གཅིག་སྲུང་ཚར་ནས་བཟུང་དེ་ལ་ཚེ་འདི་ལ་རྩ་ནས་ཐོབ་རྒྱུ་ཡོད་མ་རེད་དེ། དེ་སྡོམ་པ་ཤོར་ནས་ལོ་གྲངས་མང་པོ་རེད་ཚར་ཧ་ཅང་ཧུ་འདྲ་ཐུག་ཚར་དུས་དེ་ནས་ཅིག་ཁ་ཐག་ཁུངས་སེ་རེད་ཚར་དུས་གང་ལ་དེ་ནས་ཡང་གསལ་པོ་བྱས་ནས་བཤད། སྡོམ་རོ་དེ་ཡར་ཕུལ། དེ་ཡང་ཁ་ཤས་ར་ཚུར་བྱུང་གི་འདུག་དེ་ད་དེ་རང་གི་གཡོ་རྫས་རེད་མ་གཏོགས་དེ་ལ་སྡོམ་པ་རྩ་ནས་ཐོབ་རྒྱུ་མེད་ཟེར་ནས་ཤཱཀྱ་ཐུབ་པ་ཁོ་རང་གི་ཁྲིམས་ལུགས་ཀྱི་བཀའ་བཅད་རེད། གསལ་པོ་བྱས་ནས་བཀའ་བཅད་དགོས་འདུག་ཁམས་ཕམ་པ་འཆབ་བཅས་ཚེ་འདིར་གསོ་མི་རུང་གསུངས་པ་རེད། ཨོ་དབང་མེད་བྱས་ནས་ཅིག་མི་འདྲ་པོ་བསད། བསད་ཚར་དུས་མི་བསད་པ་དེ་སྲུང་ར་དེ། དེ་ནང་བཞིན་བྱས་ཏེ་རྐུ་བྱེད་དུས་ད་སྲུང་ནས་རྐུ་བྱེད་འཇབ་ནས་རྐུ་བྱེད་དགོས་ཀྱི་རེད་བ། རྐུ་མ་དེ་རྐུ། ཕམ་པ་བྱུང་ཚར་དུས་ཀྱི་ད་རུང་རྐུ་བྱས་མེད་མདོག་མདོག་སྲུང་། དེ་ནང་བཞིན་བྱས་ཀྱི་མི་སྲུང་པ་ཤོད་ཚར་ན་ཡང་ཀྱི་སྐད་ཅིག་རེ་རེ་ཙམ་ནས་འཆབ་ཚར་ན་ཡང་ཁོ་ཕམ་པ་འཆབ་བཅས་རེད་ཚར་རེད། མི་སྲུང་པ་ཤོད་ན་ཡང་ཤོད་ཚར་མ་ཐག་ཏུ། འོ་ངས་མི་སྲུང་པ་ཤོད་ཚར་ཡིན། ང་ཕམ་པ་ཤོར་འགྱངས་སོང་ཟེར་ནས་ཚང་མ་ལ་ཁྱབ་བསྒྲགས་བྱེད་དགོས་ན། ཁོ་སྡོམ་པ་ཉམས་པ་རེད་དེ། ཡིན་ན་སྡོམ་རོ་དེ་ཡར་ཅིག་ཕུལ་ནས་རང་རྒྱུད་དེ་གཙང་མ་བྱས་ནས་ལམ་སང་སྡོམ་པ་དེ་མར་ཅིག་ཞུས་དགོས་ན་ཁོ་ལ་ཚད་ལྡན་ཐོབ་རྒྱུ་ཡོད་རེད། ཁོ་ཕམ་པ་འཆབ་བཅས་མ་རེད་བ། ཨོ་དེ་ཡིན་དུས་སྲུང་རྒྱུ་ཡོད་མ་རེད། སྲུང་སེམས་བཤད་ནས་སྲུང་ཚར་ནས་བཟུང་དེ་ལ་སྐད་ཅིག་མ་གཅིག་ཙམ་དུ་སྲུང་སེམས་བཤད་ན་ཡང་ཕམ་པ་འཆབ་བཅས་རེད་ཚར་རེད། སྐད་ཅིག་མ་གཅིག་ཙམ་དུ་ཆུ་ཚོད་གཅིག་ཙམ་དུ་སྲུང་བཞག་ན་དུ་ཡིན་དུ་ཡིན་རེད། དེ་ནི་ཚེ་འདི་ལ་སྡོམ་པ་རྩ་ནས་ཐོབ་རྒྱུ་མེད་ཟེར་ནས་དེ་ནི་ཐག་གཅོད་བྱེད་དགོས་ཀྱི་ཅིག་ཨོ་དེ་འདྲ་རེད། ད་དེ་སོགས་ཐམས་ཅད་ཀྱི་སྐོར་ཚང་མ་བྱས་ནས་དེ་ནི་ཨོ་སློབ་སྦྱོང་སྤུས་དག་པོ་ཅན་གྱི་ཨོ་དེ་འདྲ་བྱེད་དགོས་ཀྱི་ཅིག་དེ། དམིགས་བསལ་གྱིས་ང་རང་ཚོ་རབ་ཏུ་བྱུང་བའི་གི་རབ་བྱུང་ཕོ་མོ་ཐམས་ཅད་ཀྱིས་དེ་དག་སློབ་སྦྱོང་མེད་དུ་མི་རུང་བ་ཅིག་ཡིན་གཅིག་མིན་གཅིག་སློབ་སྦྱོང་བྱེད་དགོས་རྒྱུ་དང་ལག་བསྟར་བྱེད་ཐུབ་དགོས་རྒྱུ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་ཡིན་ན་ཡང་ཁྱིམ་པ་ཕོ་མོ་ཡིན་ན་ཡང་དེ་ཚོ་ཐམས་ཅད་ཀྱི་སྐོར་དེ་ཤེས་རྟོགས་བྱུང་ན་ཡག་པོ་ཞེ་དྲག་རེད། ད་རང་གིས་སུ་ཡིན་ན་ཡང་རེད་བ། དེ་འདྲ་ཞིག་དེ་ཚོ་ཐམས་ཅད་ དེ་འདྲ་རེད། དེ་ཁྱེད་ཀྱིས་ད་དྲི་བ་དེ་སུ་ལ་གསུངས་ཡིན་པ་ངས་འཇིགས་པས་ཤེས་མ་སོང་སྟེ། ཤེས་མཁན་སུ་ཡོད་ན་གསུང་གི་གསུང་ཙང་། ཅིག་བྱས་ན་ངས་ཅིག་ཤེས་དགོས་ཟེར་མཁན་སྐད་བཤད་པ་འདྲ་བ་ཆགས་ཀྱི་ཡོད་ན་དགོངས་དག་ཟེར་ལབ་ཞུ་ཡ་ཡིན། དེ་ཤེས་མཁན་འདི་ནང་མཁན་པོ་སྤྲུལ་སྐུ་དྲག་ཏུ་ཀྲོང་ཀ་བཞུགས་ཤག་ཁོང་རྣམ་པ་ནང་ཅིག་གསུང་འོང་ན་དྲན་སོང་སྟེ། དེ་ད་ལྟ་བར་དུ་ཅིག་བྱུང་མ་སོང་། དེ་དེ་བྱས་ནས་ཅིག་ཁ་འདྲ་མང་སོང་ན་དགོངས་དག་ཟེར་ཞུ་ཡ་ཡིན། འོ་དེ་ས་བཤད་དེ་ཕྲན་བུ་དེ་འདྲ་རེད་ཤག་དགོངས་དག་དེ་ད་རུང་ལ་ཡང་ཅིག་སྡོམ་པ་གསུམ་ཀ་གི་བསྲུང་བྱ་བསྲུང་མཚམས། སྡོམ་པ་མ་ཐོབ་པ་ཐོབ་པ་བྱེད་པའི་ཚུལ། ཐོབ་པ་མི་ཉམས་པ་སྲུང་བའི་གི་ཚུལ། ཉམས་ན་གསོ་བའི་གི་ཚུལ་རྣམ་པ་གསུམ་རེའི་སྒོ་ནས་ཕྱི་སོ་ཐར་གྱི་སྡོམ་པ། འོ་ནང་བྱང་ཆུབ་སེམས་ཀྱི་སྡོམ་པ། གསང་བ་རིག་འཛིན་སྔགས་ཀྱི་སྡོམ་པ་དེ་སྡོམ་པ་གསུམ་ཀ་ཉམས་སུ་བཞེས་སྟངས་དང་ཉམས་ལེན་བྱེད་སྟངས་དེ་དེའི་རྣམ་པ་གསུམ་རེ་གསུམ་རེ་གསུམ་རེ་གི་ཚུལ་དེ་ཚད་ལྡན་བྱས་ནས་དེ་ནི་གཞུང་ལུགས་ཐམས་ཅད་ནི་མར་གཏན་འབེབས་བྱས་ནས་བསྟན་བཞག་ཡོད་རེད། སྡོམ་པ་ཐོག་མར་ཐོབ་མ་མྱོང་པ་དེ་ཐོབ་པ་བྱེད་པའི་ཚུལ་ག་འདྲ་ཞིག་ཐོབ་པ་བྱེད་དགོས་ཀྱི་རེད། ཐོབ་ཚར་དུས་དེ་མི་ཉམས་པ་སྲུང་བའི་གི་ཚུལ་དང་སྲུང་ཐབས་ག་འདྲ་ཞིག་སྲུང་དགོས་ཀྱི་རེད། གལ་ཏེ་སྲུང་ཐབས་དེ་གིས་བཅིངས་མ་ཐུབ་ནས་སྡོམ་པ་དེ་ཉམས་ཤོར་ན། དེ་ནི་སྡོམ་པ་དེ་ཡོངས་རྫོགས་ག་འདྲ་ཞིག་གསོ་སྒྲིག་བྱེད་དགོས་ཀྱི་རེད། ཡོངས་སུ་གསོ་སྦྱོང་ག་འདྲ་བྱེད་དགོས་ཀྱི་རེད་ཟེར་ནས་སྡོམ་པ་སླར་གསོ་བྱེད་ཡ། འོ་ད་དེ་ཚོ་ཐམས་ཅད་ཀྱི་ཚུལ་དེ་དེ་ནི་ཕྲེང་དང་རྒྱུ་མཚན་ཁུངས་དང་ལྡན་པ་ཅན་གྱི་སྒོ་ནས་མར་ལ་དེ་ནི། འོ་ཐེག་པ་གསུམ་གྱི་སྒོ་ནས་དེ་འདྲ་བྱས་ནས་གཏན་ལ་དབབ་ཡོད་རེད་ཟེར་ནས། དེ་དེ་ཚོ་ཐམས་ཅད་ཤེས་རྟོགས་བྱེད་ཐུབ་ན་ནི་སྐྱེ་བོ་ཕོ་མོ་ཡིན་ན་འདྲ། ཁྱད་པར་དུ་ཅིག་དགེ་ཚུལ་སློང་བསྟན་ཕོ་མོ་སུ་ཡིན་ན་དེ་ཚོ་ཐམས་ཅད་དཔེ་མ་སྲིད་གལ་ཆེན་པོ་རེད། སོ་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 གལ་ཆེན་པོ་ཙམ་མ་ཟད་པའི་གི་ལས་འགན་ཅིག་རེད་ཟེར། མི་ཚེ་གཅིག་གི་ལས་འགན་རེད་ཟེར་ནས།